ང་ཚོ་ལས་རིམ་གསན་མཁན་རྣམ་པ་ལ་ཡང་VOA རླུང་འཕྲིན་ཁང་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་གི་ལས་རིམ་ནང་དུ། རྒྱ་གར་རང་བཙན་གྱི་བརྒྱུད་རིམ་དང་། དབྱིན་ཇི་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དང་། རང་བཙན་ཐོབ་རྗེས་སྲིད་བྱུས་ལ་ཡང་འགྱུར་བ་སོང་བ་དང་རྗེས་འབྲས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྩོམ་པ་པོ་དང་ལོ་རྒྱུས་ཉམས་ཞིབ་གནང་མཁན་ཆུང་ཚེ་རིང་ལགས་དང་། འདི་ག་རླུང་འཕྲིན་ཁང་དུ་ང་ཚོའི་ཕྱག་སྦྲེལ་ནམ་མཁའ་བསྟན་འཛིན་རྣམ་པ་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་བསྒྲིགས་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་ད་རེས་བསྐྱར་དུ་རྔ་བ་ཁུལ་གྱི་ནང་ལ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། ཡང་བོད་མདོ་སྨད་རེབ་གོང་གི་ནང་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་བོད་མི་ཁག་ཅིག་གི་ཐོག་ལ་ཉེས་རྡུང་ཚད་མེད་བཏང་བ་དེ་ལ་བོད་མི་མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་དང་། བོད་ཀྱི་བུད་མེད་ཞིག་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་རྒྱལ་ཁའི་རྟགས་མ་ཐོབ་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བོད་ཀྱི་ནང་རང་ལུས་མེར་སྲེག་གི་གནས་ཚུལ་དེ་དག་བྱུང་ཙམ་གྱི་རྗེས་སུ་ད་རེས་བསྐྱར་དུ་བོད་མདོ་སྨད་རྔ་བ་རྫོང་གི་ནང་ལ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ང་ཚོས་གནས་ཚུལ་འདི་འབྱུང་ཁུངས་རྒྱུས་མངའ་ཡོད་མཁན་བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ལ་བཀའ་འདྲི་ཞུས་པར་ཁོང་གིས་གནས་ཚུལ་ཞིབ་ཕྲ་གསུངས་གསལ། སྤྱིར་བཏང་གི་སྐབས་དེ་དུས་མི་མང་གིས་གསུངས་པ་བྱས་ན། ད་མི་མང་ཟེར་ན་གནས་ཚུལ་ངོ་སྤྲོད་གནང་མཁན་གྱིས་གསུངས་པ་བྱས་ན། ཁོ་རང་གཉིས་སྐབས་ཐོག་ད་ག་རང་ལ་མེ་འབར་ཡ་དེ་ཤུགས་ཆེན་པོ་ཅིག་འབར་སོང་། དེ་འདྲ་ཡིན་དུས་ད་ཕལ་ཆེར་སྐབས་ཐོག་ད་ག་རང་ལ་གྲོངས་ཡོད་མེད་དེ་མི་ཤེས་ཏེ། གང་ལྟར་ད་གསོན་པོ་ཡོང་ཡ་གི་ཕལ་ཆེར་རེ་ཡ་མེད་ཡ་འདྲ་བོ་ཅིག་གསུང་གི་འདུག་ད་ག་ནང་བཞིན་གྱི་ད་དེ་རྗེས་ལ་གནས་ཚུལ་ཤེས་པ་ཅིག་ལ་ཨ་ནི་ལུང་རྟོགས་ལགས་འདས་གྲོངས་ཕྱིན་ཡོད་པའི་གནས་ཚུལ་ཅིག་གསུངས། ད་ག་རང་གསལ་བོ་བྱས་ནས་དུས་སུ་འབྱོར་བསྡད་ཀྱི་འདུག་ད་ནི་ལུང་རྟོགས་ལགས་ཆུ་ཚོད་ག་ཚོད་ཅིག་ལ་སྐབས་ཐོག་ད་ག་རང་ལ་ད་འདས་གྲོངས་ཕྱིན་མེད་ཡ་གི་གནས་ཚུལ་ཅིག་འདུག་སྟེ། གང་ལྟར་དེ་རྗེས་ནས་ཆུ་ཚོད་ག་ཚོད་ཅིག་གི་སྐབས་དེ་ལ་དུས་སུ་འདས་གྲོངས་ཕྱིན་པ་དེ་གསལ་བོ་ཟིན་མི་འདུག་ད་གང་ལྟར་ལུང་རྟོགས་ལགས་དུས་སུ་ད་ལྟའི་ཆ་ལ་འདས་གྲོངས་ཕྱིན་པ་ད་ད་ནང་ཞོགས་པའི་ནི་ཧ་ཅང་གསལ་བོ་ཆགས་བསྡད་པ་ད་ག་རང་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་བཀྲ་ཤིས་ལགས་ཡིན་པ་ན་ད་ལྟའི་ཆ་ལ་ད་ཅིག་ད་ག་རེ་ཡིན་མིན་དེ་ད་ལྟ་ཡིན་པ་ན་གསལ་བོ་སུ་མ་ཆགས་པ་ཅིག་ནི་ད་ག་བ་ཡོད་མེད་དེ་ཡང་ད་ཕལ་ཆེར་འབར་ཁམས་ལ་ཡོད་རེད་ཟེར་ཡ་ཙམ་མ་གཏོགས་གསལ་བོ་མེད་བསྡད་པ་གནས་སྟངས་དེ་འདྲ་ཅིག་རེད་ཤག་ལགས། སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ན། ད་རེས་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་རང་ལོ་21སོན་པ་བཀྲ་ཤིས་དང་། ད་ག་ནང་བཞིན་རང་ལོ་20ཙམ་ཡིན་པ་ལུང་རྟོགས་གཉིས་ཕ་བུ་གཉིས་ཀྱི་བུ་ཕྲུག་སྤུན་མཆེད་ཡིན་པ་དང་། ཁོང་གཉིས་ཀིརྟི་དགོན་པའི་ནང་ལ་ཆོས་ཞུགས་ཀྱི་སྐབས་སུ་འཛིན་གྲོགས་ཡང་ཡིན་འདུག་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ད་རེས་གནས་ཚུལ་འདི་བྱུང་མ་ཐག་རྒྱ་མིའི་དྲག་ཆས་དམག་དཔུང་ཧ་ཅང་མང་པོ་ཞིག་འཕྲལ་དུ་འབྱོར་ནས་བོད་མིའི་ཐོག་ལ་གང་བྱུང་གཅར་རྡུང་ཚད་མེད་བཏང་སྟེ་བོད་མི་མང་པོ་ཞིག་ལ་རྨས་སྐྱོན་བྱུང་བ་དང་གཅིག་སྲོག་སྐྱོན་ཡང་བྱུང་ཡོད་པ་རེད། ཕྱི་ནས་ཁོ་རང་གཉིས་ཆ་གི་དུས་སུ་རང་ལུས་མེར་སྲེག་བཏང་པའི་རྗེས་ལ་མི་མང་གིས་སྐད་འབོད་ཤུགས་ཆེན་པོ་ཞིག་བྱས་བཞག་འདུག་དེ་སྐབས་དེ་ཡིན་པ་ན། ད་དེ་ཁོ་རང་གཉིས་ཆ་གི་ནང་ལོགས་ནས་ད་ཕལ་ཆེར་ལུང་རྟོགས་ཡོད་པ་འདྲ་བོ་ཅིག་འདུག་ལུང་རྟོགས་དེའི་སྐབས་ཐོག་ད་ག་རང་ལ་ཨ་ནི་འདས་གྲོངས་ཕྱིན་བཞག་ཟེར་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་གང་ལྟར་འདི་བྱས་ནས་མི་མང་གིས་ལུང་རྟོགས་ཀྱི་ཕུང་པོ་དེ་ཚུར་དགོས་ཀྱི་ཡོད་ཟེར་ནས་སྐད་འབོད་ཅིག་བྱས་ཡ་དང་། ད་ག་ནས་འདི་ཁོ་རང་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ་ད་ག་རང་གི་ད་ཅིག་ཐོག་དེ་ག་ལ་མི་མང་གིས་ཨ་ནི་ཚོར་བ་ཆེན་པོའི་ཐོག་ནས་སྐད་འབོད་བྱས་ནས་ངོ་རྒོལ་ཤུགས་ཆེན་པོ་ཅིག་བྱས་བཞག་དེ་ཡིན་ཙང་ཉེན་རྟོག་པ་དང་སྐབས་ཐོག་ད་ག་རང་ལ་ད་མང་པོ་ཅིག་མེད་བསྡད་པ། ཁོ་རང་གཉིས་མེ་བསད་མཁན་དུས་སུ་བྱེད་དུས། ད་དེའི་བྱས་ནས་དྲག་ཆས་ཉེན་རྟོག་པ་མང་པོ་ཅིག་སྐབས་ཐོག་ད་ག་རང་ལ་སླེབས་བྱས་ནས། ཨ་ནི་དེ་ཚོའི་ངོས་ནས་ད་མི་མང་གི་ནང་ལོགས་ལ་ད་ལྕགས་མདོང་གི་ལ་གཟེར་མ་ཡོད་རྒྱུ་དེ་འདྲའི་བེད་སྤྱོད་བཏང་ཡ་དང་། ད་དེ་རིང་གནས་ཚུལ་བརྗོད་ཡ་དུས་ན་གྲི་དང་ཨ་ནི་སྟ་རེ་ལ་སོགས་པ་བེད་སྤྱོད་བཏང་སོང་ཟེར་གི་འདུག་གང་ལྟར་དེ་འདྲའི་མང་པོ་ཅིག་གི་ལག་ཆ་འདྲ་མིན་སྣ་ཚོགས་ཅིག་གིས་མི་མང་གི་ནང་ལོགས་ལ་གང་བྱུང་གི་གཅར་རྡུང་བྱས་ནས། སྐབས་ཐོག་ད་ག་རང་ལ་མི་གཅིག་ལ་རྨས་སྐྱོན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་པ་དེ་དངོས་སུ་མཐོང་ངེས་འདུག་ད་མི་དེ་གི་རྗེས་ཀྱི་གནས་སྟངས་དེ་ད་ལྟའི་ཆ་ལ་གསལ་བོ་སྐད་བྱུང་མ་སོང་། ད་དེ་ལ་སོགས་པའི་རྨས་སྐྱོན་ཕོག་རྒྱུ་གི་མི་དེ་ལ་སོགས་པའི་མི་མང་པོ་ཅིག་ལ་རྨས་སྐྱོན་ཕོག་བསྡད་པ་དང་། དེ་ཚོ་གཙོར་བྱས་ཏེ་མི་མང་པོ་ཅིག་སྐབས་ཐོག་ད་ག་རང་ལ་ཉེན་རྟོག་པས་བཙན་ཁྲིད་བྱས་ནས་ད་བཙོན་ཁང་ནང་ལ་དུས་སུ་ཕྱིར་ཁྲིད་བྱས་བཞག་དེ་བྱས་ནས་བཀག་ཉར་འོག་ལ་དུས་སུ་གཅིག་བསྡད་འདུག་ད་འདི་ཁོ་རང་ཚོ་གནས་སྟངས་དེ་དུས་སུ་ཤེས་ཀྱི་མི་འདུག་གང་ལྟར་དུས་བྱས་ནས་མི་སྐབས་ཐོག་ད་ག་རང་ལ་མི་མང་པོ་ཅིག་ལ་རྨས་སྐྱོན་དང་། ལྷག་པར་ལྷག་ཏུ་མི་གཅིག་ལ་རྨས་སྐྱོན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་པ་གི་གནས་སྟངས་དུས་སུ་ཡོང་བསྡད་ཀྱི་འདུག་ལགས། ཡང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ད་རེས་རྗེས་སུ་རྒྱ་མིའི་དྲག་ཆས་ཉེན་རྟོག་པ་དེ་དག་མངོན་གསལ་ཕྲན་བུ་ཆུང་དུ་ཕྱིན་ཡོད་ཀྱང་། སྒྲིག་ཆས་མ་གོན་པའི་ཉེན་རྟོག་པ་ཧ་ཅང་མང་པོ་ཞིག་ཁྲོམ་གཞུང་གི་ཐོག་ལ་འགྲེམས་འཇོག་བྱས་ཡོད་པ་དེ་དག་ལ་ལྟོས་མེད་ཀྱིས་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཆོད་འབུལ་དང་སྨོན་ལམ་ཚོགས་འཛོམས་སོགས་བྱས་ཡོད་པའི་གནས་ཚུལ་ཐོན་བཞག་ ད་ལྟ་རྒྱལ་གཅེས་དཔའ་བོ་ཁོང་རང་གཉིས་ཆ་ག་ལ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་གི་ཆེད་དུ་ད་དེ་རིང་ནས་བརྩིས་ཏེ་ཉི་མ་གསུམ་གི་རིང་ལ་ད་ལྟ་རྔ་བ་གི་ཚོང་ཁང་དང་ཟ་ཁང་ཚང་མ་སྒོ་བརྒྱབ་བྱས་ནས་ད་བོད་པ་དེ་ཚོ་སྒོ་བརྒྱབ་བྱས་ནས་ཨ་ནི་ད་ཕྱག་མཆོད་འབུལ་བྱེད་ཡ་དང་ཨ་ནི་ཁོ་རང་ཚོ་ད་ནང་མི་དེ་ཚོ་ལ་ད་ཅིག་སེམས་གསོ་ཅིག་དང་སེམས་གསོ་བྱེད་ཡ་ལ་ཕར་ཕེབས་ཐུབ་ཡ་ཡིན་པ་ཡིན་ན་དེ་འདྲའི་ལ་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཁྲོམ་གཞུང་ལ་མི་མང་པོ་ཞེ་དྲག་མེད་དུས་ཙམ་པ་ལ་ཉེན་རྟོག་པ་དང་མི་མང་གཉིས་ཆ་ལས་ད་ལྟ་ཁོ་རང་ཚོ་གི་མི་ཉེན་རྟོག་པ་གི་མི་མང་འཁྲབ་བསྡད་ཡ་དེ་དཔེ་འབོར་ཆེན་པོ་ཞེ་པོ་ཅིག་མང་པོ་འདུག་ས། དེ་ད་ལྟ་ཚོང་ཁང་དང་ཟ་ཁང་དེ་འདྲའི་གི་རྒྱབ་ལོགས་ལ་ཨ་ནི་ར་སྐོར་ཡོད་རྒྱུ་དེ་འདྲའི་ད་ནི་གཞུང་གི་ལས་ཁུངས་དེ་འདྲའི་གི་རྒྱབ་ལོགས་ལ་ར་སྐོར་ཡོད་རྒྱུ་དེ་འདྲའི་གི་ནང་ལོགས་ལ་དམག་མི་མང་པོ་ཅིག་ད་ལྟ་དྲག་དམིགས་བསལ་ཉེན་རྟོག་པ་རེད་ཤག་དེ་མང་པོ་ཞེ་པོ་ཅིག་སྦས་བྱས་ནས་ད་ཁོ་རང་ཚོ་གི་གོང་དམག་ཟེར་གི་འདུག་ད་དེ་གོང་བདེ་བོ་འདུག་ཙམ་པ་ལ་ཁོ་རང་ཚོ་གོང་དམག་ཟེར་གི་འདུག་བོད་པ་དེ་ཚོ་གོང་དམག་མང་པོ་ཅིག་འདུག་སེ་ནི་སྦས་བྱས་ནས་ག་ས་ག་བ་ལ་བཀྲམ་བསྡད་པའི་གནས་སྟངས་འདུག་སེ་ཡོང་བསྡད་གི་འདུག་ལགས། ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་སུ་བོད་ཀྱི་ནང་ལ་2009་ནས་བཟུང་བོད་མི་49་ཡིས་བོད་མིར་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་སྐད་འབོད་བྱེད་བཞིན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་བོད་མདོ་སྨད་རེབ་གོང་སེང་གེ་གཤོང་ས་གནས་ཀྱི་ནང་ལ་བོད་མི་ཁག་ཅིག་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ས་གནས་བོད་མི་བརྒྱ་ཕྲག་མང་པོ་ཞིག་གིས་ཉེན་རྟོག་པའི་བྱ་སྤྱོད་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པའི་གནས་ཚུལ་དེ་རྡོ་རྗེ་ཚེ་བརྟན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། མཚོ་སྔོན་ཞིང་ཆེན་གྱི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཐུང་རིན་རྫོང་གི་ཉེན་རྟོག་པ་ཚོས་སེང་གེ་གཤོང་མ་མགོ་སྡེ་བའི་སྐྱེས་པ་ཁག་ཅིག་ལ་རྡུང་རྡེག་ཚད་མེད་བཏང་སྟེ། ཁ་རྩང་ཕྱི་ཟླ་8་པའི་ཚེས་14་ཉིན་སེང་གེ་གཤོང་ཡ་མགོ་མ་མགོ་དང་ཧོར་རྒྱ། ད་དུང་དེའི་ཉེ་འཁོར་གྱི་གྲོང་ཚོ་ཁག་གི་མི་མང་བཅས། ཁྱོན་བསྡོམས་མི་700་ལྷག་གིས་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཐུང་རིན་རྫོང་གི་ཉེན་རྟོག་ལས་ཁུངས་ནང་དུ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་མ་ཟད། ཁོང་ཚོས་སྲིད་གཞུང་གི་སྤྱི་བདེ་མི་སྣས་མི་མང་ལ་རྡུང་རྡེག་གཏོང་གི་འདུག་ཅེས་ཡིག་ཆེན་བྲིས་པའི་འཕྲེད་དར་འཕྱར་པ་དང་། རྫོང་སྲིད་གཞུང་གི་ཉེན་རྟོག་པ་ཚོ་ལས་ཁུངས་ནང་དུ་འཛུལ་ཏེ་ཕྱི་ལ་ཐོན་མ་ནུས་པའི་གནས་ཚུལ་བྱུང་ཡོད་པ་རེད། ཉེན་རྟོག་པ་མྱི་གསོད་གི། མྱི་གསོད་གི། མྱི་གསོད་གི། གཟའ་མིག་དམར་ཉིན་གསར་འགྱུར་མཁོ་སྤྲོད་པ་ཚོས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བཤད་བརྒྱབ་པ་ལྟར་ན། ཕྱི་ཟླ་8་པའི་ཚེས་13་གྱི་དགོང་མོའི་སེང་གེ་གཤོང་མ་མགོ་སྡེ་བའི་སྐྱེས་པ་བཞི། མཚན་གྱི་ཆུ་ཚོད་12་ནས་དང་པོའི་བར་དུ་རྨ་ལྷོ་ཁུལ་ལ་འགྲུལ་བ་ཞིག་བསྐྱལ་དུ་སོང་ཞིང་། ཁོང་ཚོ་ཕྱིར་ལམ་རྫོང་གི་ཉེན་རྟོག་པ་ཆང་འཐུང་འགའ་ཞིག་གིས་རྗེས་འདེད་བྱས་ནས་མེ་མདའ་བརྒྱབ་པ་དང་། ཉེན་རྟོག་པའི་རླངས་འཁོར་གྱིས་མི་དེ་དག་གི་རླངས་འཁོར་ལ་རྡུང་ཁ་བརྒྱབ་སྟེ་མི་གཉིས་འཛིན་བཟུང་བྱས་ནས་ཉེན་རྟོག་ལས་ཁུངས་སུ་ཁྲིད་པ་མ་ཟད། ཁོང་ཚོ་མཚན་ཧྲིལ་བོ་རྡུང་རྡེག་བཏང་བ་དང་འདྲི་གཅོད་ནན་པོ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ང་ཚོ་དེ་ཕ་ཡི་གྲོང་པ་ནང་ན་དེ་ནི་ང་ལ་རོགས་པ་གསུམ་ཙམ་ཡོད་རེད། དེ་ནི་རོགས་པ་ཁོ་ཚོ་གསུམ་རྒྱ་མི་གོ་ཡན་ཅིག་དེ་ཚོ་རག་སི་ཡི་ཡོང་ཡི། དེ་ནི་ཁོ་ཚོ་ལ་ཟིན་ཚར་ཡི། དེ་ནི་གདོང་པ་གང་ན་གང་པ་མ་གི་ནན་བྱས་ཡི། དེ་ནི་མེ་མདའ་དེ་ཡ་སྒོ་གང་ན་གི་གི་བྱས། དེ་ནི་ཡ་ཐ་ཆུ་དེ་རྡུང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 ་ཡི། མི་གསུམ་དེ་ནི་ནག་པ་ཆགས་འདུག་ལབ་གི་འདུག་དེ་ནི་ང་ཚོ་སེང་གེ་གཤོང་གོ་ཡན་ཅིག་དེ་ཚོ་མི་མང་ཚོ་རྡུང་གི་འདུག་ལབ་ཡི། དེ་ནི་ད་སྡེ་བ་ཆ་ཚང་ལོང་ཚར་ཡི། ད་ལྟ་གོ་ཡན་ཅིག་གི་ནང་ལོགས་ན་འཛུལ་ཚར་ཤག་ང་ཚོའི་གསར་འགྱུར་མཁོ་སྤྲོད་པ་ཚོས་མུ་མཐུད་དུ་འགྲེལ་བཤད་བརྒྱབ་པ་ལྟར་ན། རྒྱ་གཞུང་གི་ཉེན་རྟོག་པ་ཚོས་སེང་གེ་གཤོང་གི་སྐྱེས་པ་དེ་ཚོ་རྡུང་རྡེག་བཏང་བ་གཅིག་པོ་མིན་པ་དང་། ཁོང་ཚོས་ཆང་འཐུང་ཡོད་མེད་ཁ་ལ་དྲི་མ་སྣོམ་ནས་བརྟག་དཔྱད་བྱས་ཡོད་ལ། ཕྱི་ཉིན་སྔ་དྲོ་མི་དེ་ཚོའི་ཁྲག་ལའང་བརྟག་དཔྱད་བྱས་པ་དང་། ཡིན་ནའང་མི་དེ་ཚོས་ཆང་འཐུང་སྟེ་རླངས་འཁོར་མགྱོགས་པོ་བཏང་ཡོད་པའི་རྟགས་མཚན་ཐོན་མེད་པས། ཁོང་ཚོ་ནག་ཉེས་འཛུགས་རྒྱུ་མེད་པར་གློད་གྲོལ་གཏོང་དགོས་ཐུག་ཡོད་པ་དང་། དེར་བརྟེན་སེང་གེ་གཤོང་མ་མགོ་སྡེ་བའི་སྐྱེས་པ་ཚོས་འགོ་ཁྲིད་དེ། མི་མང་བརྒྱ་ཕྲག་མང་པོས་རྫོང་ཉེན་རྟོག་ལས་ཁུངས་བར་དུ་ངོ་རྒོལ་ཁྲོམ་སྐོར་བྱས་པ་དང་། ཁོང་ཚོས་སྲིད་གཞུང་གི་སྤྱི་བདེ་མི་སྣས་མི་གསོད་ཀྱི་འདུག་ཅེས་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། གསར་འགྱུར་མཁོ་སྤྲོད་པ་ཚོས་མུ་མཐུད་དུ་འགྲེལ་བཤད་བརྒྱབ་པ་ལྟར་ན། མཐའ་མཇུག་ཐུང་རིན་རྫོང་གི་རྫོང་དཔོན་གྱིས་མི་མང་ལ་བཟོད་གསོལ་ཞུས་པ་དང་། མི་མང་ལ་རྡུང་རྡེག་གཏོང་མཁན་ཉེན་རྟོག་པ་གསུམ་ལ་ལས་མཚམས་འཇོག་ཏུ་བཅུག་ཡོད། ད་ཐེངས་ཀྱི་དོན་རྐྱེན་འདི་ཉི་མ་གཉིས་ཀྱི་ནང་དུ་ཐག་གཅོད་བྱེད་རྒྱུ་དང་། གལ་སྲིད་ནོར་འཁྲུལ་ཚང་མ་ཉེན་རྟོག་པ་ཚོ་ཡོད་པ་ར་སྤྲོད་བྱུང་ཚེ། ཁོང་ཚོ་ཉེན་རྟོག་པའི་ལས་གནས་ནས་ཕྱིར་ཕུད་གཏོང་རྒྱུ་དང་། རྫོང་སྲིད་གཞུང་གི་ཐག་གཅོད་ལ་མི་མང་འདོད་པ་མ་ཁེངས་ན་བསྐྱར་དུ་ངོ་རྒོལ་བྱེད་ཆོག་ཅེས་ཁས་ལེན་བྱས་ཡོད་པས། ཉེན་རྟོག་པ་མྱི་གསོད་གི། སེང་གེ་གཤོང་མི་མང་གིས་རྒྱ་གཞུང་གི་ཉེན་རྟོག་པ་ཚོ་ངོ་རྒོལ་བྱེད་རྒྱུ་རེ་ཞིག་མཚམས་འཇོག་བྱས་ཡོད་པ་རེད། མྱི་གསོད་གི། མྱི་གསོད་གི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་དང་ཉེ་འགྲམ་ལ་དྭགས་ཡུལ་གྱི་ནང་ལ་ཆོས་དང་རིག་གཞུང་མི་རིགས་བཅས་ཀྱི་ཐད་ལ་བོད་དང་འབྲེལ་བ་ཧ་ཅང་གཏིང་ཟབ་ཡོད་པའི་ས་ཁུལ་ཁག་ཏུ་གཟའ་འཁོར་གསུམ་ཙམ་གྱི་རིང་ལ་ཆོས་འབྲེལ་དང་བླང་དོར་གྱི་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཞབས་སོར་འཁོད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལ་དྭགས་ཡུལ་གྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་རིམ་མཐའ་མའི་གྲས་སུ་ཕྱི་ཟླ་8་པའི་ཚེས་10་ཉིན་མོ་ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་ཡི་ཤར་ཕྱོགས་སུ་སྤང་གོང་གཙང་པོའི་ཕྱོགས་སུ་མཐོ་ཚད་ཕིཊ་13000་ལྷག་ཙམ་གྱི་སར་ཆགས་པའི་ཤར་ཆུ་ཁུལ་དུ་ཞབས་སོར་འཁོད་པའི་སྐབས་ལ། ཡུལ་མི་རྣམས་ཀྱིས་ཡུལ་སྲོལ་རྒྱན་གོས་གཟབ་མཆོར་སྤྲས་ཏེ་མགོན་པོ་མཆོག་ལ་དད་གུས་སྤྲོ་གསུམ་གྱི་སྒོ་ནས་དགའ་བསུ་གཟབ་རྒྱས་ཞུས་པའི་རྗེས་སུ་ཤར་ཆུ་དགོན་ཆེན་དུ་གདན་འདྲེན་ཞུས་ཡོད་པ་རེད། དེ་རིང་ད་ཆོས་འབྲེལ་བྱེད་སའི་གནས་འདི་ད་བོད་གངས་ཅན་དང་ཧ་ ཅང་ཐག་ཉེ་པོ་ཅིག་སླེབས་བསྡད་ཡོད་རེད། ཕལ་ཆེར་འདུག་ཟེར་ད་ཚོད་དཔག་བྱས་ན། གངས་ཅན་གྱི་ལྗོངས་ཀྱི་ཅིག་དཀར་ཕྱོགས་རྒྱལ་བའི་ལྷ་ཀླུ་གཞི་བདག་དེ་འདྲའི་ཕལ་ཆེར་དེ་བ་སླེབས་ཡོད་མདོག་ཁ་པོ་རེད། བྱས་ཙང་ད་དེ་ཡིན་ཚང་མ་ལོ་མིག་འོག་ལ་བཅུག་བྱས་ཨེ་ད་ངས་སེམས་བསྐྱེད་བྱས་ཏེ་འདུག་བྱེད་ཀྱི་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤར་ཕྱོགས་ཁུལ་གྱི་ཡུལ་མི་གཙོས་པའི་དད་ལྡན་མང་ཚོགས་སྟོང་ཕྲག་མང་པོར་སྐྱབས་འགྲོ་སེམས་བསྐྱེད་ཀྱི་གསུང་ཆོས་སྩལ་གནང་སྟེ། ཐོག་མར་སྐྱབས་སུ་འགྲོ་བའི་ཡུལ་ངོ་སྤྲོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་རྐང་པ་གཉིས་པོ་འདི་གིས་སྐྱབས་འགྲོ་བྱས་པ་རེད། དེ་ནས་སེམས་བསྐྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་འདི་གིས་སེམས་བསྐྱེད་བྱས་པ་རེད། ཡང་སྐྱབས་འགྲོའི་སེམས་བསྐྱེད་ཀྱི་ངོ་སྤྲོད། དེ་འདྲའི་སྐྱབས་འགྲོ་དང་སེམས་བསྐྱེད་ཟེར་དེ་ག་རེ་ལབ་ན། སངས་རྒྱས་པའི་ཆོས་ཆོས་སུ་སོང་བ་ལ་སྐྱབས་འགྲོ་དགོས་རེད། སྐྱབས་འགྲོ་མེད་ན། སངས་རྒྱས་པའི་ཆོས་ཀྱི་དཔེ་རྒྱུད་སྡེའི་རྩེ་མོ། དཔེར་ན་གསང་བ་འདུས་པ་ལྟ་བུ་ཅིག་གིས། ཡང་ན་ཀྱེ་རྡོར་འདྲ་བོ། ཡང་ན་འཁོར་ལོ་སྡོམ་པ་འདྲ་བོ་ཅིག་གིས་དཔེ་གཟུངས་སྔགས་བགྲངས་པ་ཡིན་ནའི། སྐྱབས་འགྲོའི་བློ་ཅིག་མེད་པ་བྱས་ད་ག་སེ་སྔགས་ཙམ་བགྲངས་པ་ཡིན་ན། དེ་སངས་རྒྱས་ཀྱི་ཆོས་ལ་འགྲོ་གི་ཡོད་མ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ལྟར་ཆོས་ལུགས་ཚང་མ་སོ་སོའི་སྐྱབས་ཡུལ་ལ་དད་པ་བྱེད་པ་ལྟར། སངས་རྒྱས་པའི་ཆོས་སུ་འགྲོ་བ་ལ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་རྣམ་པར་དག་པ་ཞིག་དགོས་ཅེས་དང་། སྐྱབས་སུ་འགྲོ་བའི་ཡུལ་ངོས་བཟུང་བའི་སྒོ་ནས་དོན་ཤེས་དགོས་ཅེས་གསུངས་གསལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་བཤད་ཀྱི་ཡོད། བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཙང་ནས། བྱང་ཆུབ་ཐོབ་པའི་ཆེད་དུ་སྐྱབས་སུ་མཆི་གི་ཡིན་ཟེར་ལབ་པ་རེད་པ། ད་བྱང་ཆུབ་ཟེར་དེ་ག་རེ་ཟེར་ན། བྱང་ཆུབ་ཟེར་ཚིག་གཉིས་འདུག་པ། བྱང་ཟེར་ན་སྐྱོན་གྱི་དྲི་མ་བྱང་ཞིང་དག་པའི་སྐད་ཆ་རེད། ཆུབ་ཟེར་ལབ་ན་མཁྱེན་ཅིང་ཆུབ་པ་ཟེར་དེ་རེད། གང་ལྟར་བྱང་ཟེར་དེ་སྤངས་པའི་ཡོན་ཏན། ཆུབ་ཟེར་དེ་རྟོགས་པའི་ཡོན་ཏན། སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་གནས་སྐབས་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། དེ་ནས་ཕྱི་ཚེས་11་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་ཡི་ལྷོ་ནུབ་ཕྱོགས་སུ་རྒྱང་ཐག་མི་ཊར་165་ཙམ་གྱི་སར་ཡོད་པའི་མདའ་ཧ་ནུ་ལུང་གཤོང་གི་གྲོང་གསེབ་ས་ཁུལ་དེར་ཞབས་སོར་འཁོད་སྐབས། འབྲོག་པ་ཞེས་འབོད་པའི་ས་གནས་ཡུལ་མི་རྣམས་ཀྱིས་ཡུལ་སྲོལ་གླུ་གཞས་དང་། རྔ་རོལ་གྱི་སྔོན་བསུས་ཏེ་དགོན་པ་དེར་གདན་འདྲེན་ཞུས་པའི་རྗེས་སུ། ༸གོང་ས་མཆོག་གིས་གསུང་ཆོས་སྩལ་གནང་ཡོད་པ་རེད། སྐྱབས་འགྲོ་དང་སེམས་བསྐྱེད་བྱས་ཡིན། ད་དེ་སངས་རྒྱས་ཞལ་གསུངས་པའི་ཐོག་ནས་སེམས་བསྐྱེད་བྱས་ན་བསམ། ལ་དྭགས་ཀྱི་མདའ་ཧ་ནུ་ལུང་གཤོང་གི་ཡུལ་མི་འདི་དག་ནི་གཙོ་བོ་ནང་པ་ཡིན་ཀྱང་། བོན་ཆོས་དང་གནའ་བོའི་ཡུལ་ཆོས་ཀྱི་ཆོ་ག་ཡང་ཉམས་ལེན་བྱེད་ཀྱི་ཡོད་པ་རེད། དེ་ནས་ཕྱི་ཚེས་12་ཀྱི་ཉིན་མོ་ལ་དྭགས་ནང་ཆོས་མཐུན་ཚོགས་ཀྱི་གཞོན་ནུའི་ཡན་ལག་གི་གོ་སྒྲིག་འོག་ལ། ལ་དྭགས་ཀྱི་གཞོན་ནུ་ཚོ་ལ་ནང་སེམས་ཀྱི་རིན་ཐང་གི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་གིས། You truly belongs to this century, 21st century. དུས་རབས་21་པའི་འགོ་སྟོད་འདི་ལ་རང་བཞིན་འབྱུང་བའི་གནོད་འཚེ་མ་ཡིན་པའི་འཛམ་གླིང་འདིའི་ནང་གི་དཀའ་རྙོག་ཚང་མ་འགྲོ་བ་མིས་བཟོས་པའི་དཀའ་རྙོག་རེད་ཅེས་དང་། དེ་ཡང་། མི་སྒེར་འཚོ་གནས་དེ་ཡང་རྒྱ་ཆེ་བའི་མིའི་སྤྱི་ཚོགས་དང་འབྲེལ་བ་ཡོད་པར་བརྟེན། སྤྱི་ཚོགས་དང་གཞན་གྱི་བདེ་བ་རྩ་འཛིན་བྱེད་རྒྱུ་དང་། བྱམས་སྙིང་རྗེ་དང་ཆོག་ཤེས། བཟོད་སྒོམ་སོགས་འགྲོ་བ་མིའི་གཞི་རྩའི་རང་བཞིན་བཟང་པོ་དེ་དག་རྩ་འཛིན་བྱེད་རྒྱུ་འདི་ནི་མི་སྒེར་སོ་སོའི་བདེ་བའི་རྩ་བ་དེ་ཡང་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་ཕྱི་ཚེས་12་ཀྱི་ཉིན་མོ་ལ་དྭགས་དམག་སྒར་གྱི་དམག་མི་དང་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། དམག་ཞབས་པ་ཚོ་ལ་བཀའ་སློབ་ཀྱི་སྙིང་དོན་དུ། ཆོས་ལ་ཡིད་ཆེས་ཡོད་ནའི་རེད། ཆོས་ལ་ཡིད་ཆེས་མེད་ནའི་རེད། གང་ལྟར་མི་དྲང་པོ་བྱེད་ཡ། མི་བཟང་པོ་བྱེད་ཡ་དེ། ད་སྤྱིའི་ཆ་ནས་བསམ་བཏང་ནས་གལ་ཆེན་པོ་ཞིག་རེད། སོ་སོ་སྒེར་གྱི་ངོས་ནས་བསམ་བཏང་པ་ཡིན་ནའི་མི་ཚེ་སྐྱིད་པོ་ཡོང་ཡག་གི་རྩ་བ་དེ་རེད། ལ་དྭགས་དམག་སྒར་འདི་ནི་1962་ཀྱི་ལོ་ལ་རྒྱ་གར་དང་རྒྱ་ནག་གི་དབར་ས་མཚམས་དམག་འཁྲུག་འདིའི་རྗེས་སུ་1963་གྱི་ལོ་ལ་རྒྱ་གར་གཞུང་གིས་གསར་འཛུགས་བྱས་ནས་ད་ཆ་ལོ་50་ཙམ་འགྲོ་གི་ཡོད་པ་དང་། དམག་སྒར་འདིའི་ལས་འགན་གཙོ་བོ་དེ་ནི་རྒྱ་གར་གྱི་ས་བབ་མཐོ་བའི་ས་མཚམས་མངའ་ཁུལ་དུ་སྐོར་སྲུང་བྱེད་རྒྱུ་དེ་ཡིན་པ་ལྟར། འདས་པའི་དམག་འཁྲུག་རིམ་པའི་ནང་ལ་ལ་དྭགས་དམག་སྒར་གྱི་དམག་ཞབས་པ་ཚོས་རྒྱལ་ཁབ་སྲུང་སྐྱོབ་ཀྱི་དོན་དུ་དཔའ་ངར་ལྡན་པའི་བྱས་རྗེས་ཆེན་པོ་འཇོག་གནང་བ་དེ་ལ་དཔའ་བོའི་གཟེངས་རྟགས་ཡང་མང་པོ་ཐོབ་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་2012་ལོའི་རྒྱལ་སྤྱིའི་ཨོ་ལིམ་པིག་ལུས་རྩལ་རྩེད་མོའི་འགྲན་ཚོགས་འདིའི་ནང་ལ། འཛམ་གླིང་གི་རྒྱལ་ཁབ་200་ལྷག་ཙམ་ཞིག་གི་རྩེད་འགྲན་པ་ཁྲི་ཚོ་བརྒལ་བ་ཞིག་གིས་རྩེད་སྣ་འདྲ་མིན་གྱི་ནང་ལ་འགྲན་བསྡུར་དེ་རེ་ཞིག་མཇུག་སྒྲིལ་བྱས་ཡོད་ཀྱང་། འཛམ་གླིང་གི་རྩེད་འགྲན་འདིའི་ནང་ལ་བོད་རིགས་བུད་མེད་ཆོས་དབྱིངས་སྐྱིད་ལགས་ལ་རྟགས་མ་ཐོབ་པ་འདི་ནི་བོད་མི་རིགས་ཤིག་གིས་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་འགྲན་ཞུགས་བྱས་པ་ཐོག་མ་ཡིན་པ་མ་ཟད། གཟེངས་རྟགས་ཐོབ་པ་དེ་ཡང་ཐོག་མ་ཡིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉི་མ་17་རིང་འཚོགས་པའི་ཨོ་ལིམ་པིག་འགྲན་བསྡུར་ནང་ནས་དབྱིན་ཇི་རྒྱལ་ས་ལོན་ཌོན་དུ་གནས་སྡོད་བོད་མི་མང་པོ་ཞིག་གིས་གཟའ་སྤེན་པའི་ཉིན་རྩེད་འགྲན་པར་དགའ་བསུ་ཤུགས་ཆེ་ཤོས་བྱས་པའི་ཉིན་མོ་དེ་ཡིན་པ་རེད། འདི་ནི་རྒྱུན་ལྡན་དང་མི་འདྲ་བར་རྒྱ་ནག་གི་རྩེད་འགྲན་པའི་ཁོངས་བོད་རིགས་ཤིག་གིས་ཨོ་ལིམ་པིག་འགྲན་བསྡུར་ནང་ཞུགས་པ་ཐེངས་དང་པོ་ཡིན་ཞིང་། རྩེད་འགྲན་པ་ཆོས་དབྱིངས་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་ལྟད་མོ་བ་རུ་ཁག་གཉིས་བྱུང་ཡོད། རྒྱ་ནག་གི་རྒྱབ་སྐྱོར་བས་ཁོང་ལ་རྒྱ་ནག་གི་རྒྱལ་དར་འཕྱར་བ་དང་། བོད་རིགས་ཚོས་བོད་ཀྱི་རྒྱལ་དར་འཕྱར་ནས་དགའ་བསུ་ཞུས་འདུག། ཆོས་དབྱིངས་སྐྱིད། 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 རེས་ཝོག་གམ་གོམ་བགྲོད་འགྲན་བསྡུར་ནང་ཆོས་དབྱིངས་སྐྱིད་ལགས་ལ་ཨང་གསུམ་པ་ཐོབ་སྟེ་ལི་ཡི་རྟགས་མ་ཐོབ་ཡོད་པ་རེད། འགྲན་བསྡུར་ཚར་རྗེས་ཁོང་གིས་གསར་འགོད་པའི་བཅར་འདྲིར་དང་ལེན་གནང་སྐབས་བོད་པས་ཁོང་ལ་དགའ་བསུ་བྱས་པའི་སྐད་སྒྲ་གོ་ཐོས་བྱུང་ཅེས་གསུངས་ཡོད་ཅིང་། ཆོས་དབྱིངས་སྐྱིད་ནི་ལོ་21་ཡིན་པ་དང་། མདོ་སྨད་མཚོ་སྔོན་མཚོ་བྱང་ཁུལ་གྱི་འབྲོག་སྡེ་ཁྱིམ་ཚང་ནས་ཡིན་ཞིང་། འདི་ལོའི་ལོན་ཌོན་དུ་ཨོ་ལིམ་པིག་འགྲན་བསྡུར་སྐབས་རང་གི་ཨ་ཞང་དང་མཉམ་དུ་ཡོད་པ་དང་། ཆོས་དབྱིངས་སྐྱིད་ལགས་ལོ་9་ཙམ་ལ་སླེབས་སྐབས་ལུས་རྩལ་ཡག་པོ་ཡོད་པ་ཤེས་པ་དང་། དམིགས་བསལ་རྟ་གཏོང་རྒྱུའི་རྩལ་ཡག་པོ་ཡོད་པ་སྐད་གྲགས་ཆགས་ཡོད་འདུག། ཁོང་མཚོ་སྔོན་རུ་ཁག་གི་རྩེད་འགྲན་པའི་ཁོངས་2008་ལོར་བདམས་པ་དང་། 2010་ལོར་རྒྱ་ནག་རྒྱལ་ཡོངས་ཀྱི་རྩེད་འགྲན་པའི་རུ་ཁག་ནང་ཚུད་པར་བརྟེན། རྒྱུན་ལྡན་རྒྱ་ནག་གི་རྩེད་འགྲན་པར་སྦྱོང་བརྡར་ཐོབ་པའི་ཚད་གཞི་ལྟར་ཐོབ་མེད་ཀྱང་། བོད་མཐོ་སྒང་དུ་འཚར་ལོངས་དང་སྦྱོང་བརྡར་ཐེབས་པ་དེས་ལུས་སྟོབས་འདྲ་གི་མེད་པ་མ་ཟད། ཁོང་བུ་མོ་སྙིང་རུས་ཅན་ཞིག་རེད་ཅེས་ཁོང་གི་སློབ་སྟོན་པས་བཤད་འདུག། བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་སྤྱི་ཚོགས་འབྲེལ་མཐུད་དྲ་ཚིགས་བརྒྱུད་ཆོས་དབྱིངས་སྐྱིད་ལ་ཨོ་ལིམ་པིག་གི་རྟགས་མ་ཐོབ་པར་དགའ་བསུ་ཞུས་ཡོད་ཀྱང་། མི་ཁག་ཅིག་གིས་ཁོང་རྒྱ་ནག་གི་རྒྱལ་དར་འོག་འགྲན་བསྡུར་ནང་ཞུགས་པར་བློ་ཕམ་ཡོད་ཅེས་འགྲེལ་བརྗོད་བྱས་འདུག། འགྲན་བསྡུར་དེའི་ནང་ཨང་དང་པོ་དང་གཉིས་པ་ནི་ཨུ་རུ་སུར་ཐོབ་པ་དང་། གསུམ་པ་ཆོས་དབྱིངས་སྐྱིད་ཡིན་པ་དང་། བཞི་པ་རྒྱ་རིགས་ལིའུ་ཧོང་ཡིན་འདུག། ཆོས་དབྱིངས་སྐྱིད་ལགས་སྒེར་གྱི་ངོས་ནས་ཨོ་ལིམ་པིག་རྩེད་འགྲན་ནང་བོད་རིགས་སྐུ་ཚབ་ཐེངས་དང་པོ་བྱེད་རྒྱུ་དང་རྟགས་མ་ཐོབ་པར་དགའ་སྤོབས་ཞེ་དྲག་བྱུང་ཅེས་གསུངས་འདུག། ཨ་མི་རི་ཀའི་མི་མང་ཚོས་ལོ་བཞི་རེའི་མཚམས་སུ་སྲིད་འཛིན་ཞིག་འོས་འདེམས་བྱེད་པའི་སྐབས་དེར། སྲིད་འཛིན་གཞོན་པ་ཞིག་ཀྱང་དུས་གཅིག་ཏུ་འདེམས་བསྐོ་བྱེད་ཀྱི་ཡོད་པ་རེད། ད་རེས་ཨ་མི་རི་ཀའི་འོས་བསྡུའི་སྐོར་གྱི་ལེ་ཚན་འདིའི་ནང་ལ། སྲིད་འཛིན་གཞོན་པའི་འོས་མི་ཞིག་འདེམས་བསྐོ་བྱེད་པའི་སྐབས་དེར། ཆ་རྐྱེན་ཇི་འདྲ་དགོས་དང་། འོས་མི་དེས་སྲིད་འཛིན་འོས་འདེམས་དངོས་གཞིའི་ཐོག་ལ་ཤུགས་རྐྱེན་ཇི་ཡིན་གྱི་ཐད་ལ་དཔྱད་ཞིབ་བྱས་པ་ཞིག་གཟིགས་རོགས་གནང་། I have selected this man to be my running mate because I want to change Washington and get America back on track. 2012་ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་གིས་སྲིད་འཛིན་གཞོན་པའི་འོས་མིར་ཝིས་ཀོན་སིན་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཕོལ་ར་ཡན་མིང་འདོན་གསལ་བསྒྲགས་བྱས་ཡོད་པ་རེད། ད་རེས་ཉེ་ཆར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་གི་ལས་རོགས། སྲིད་འཛིན་གཞོན་པའི་འོས་མི་དགུང་གྲངས་42་སོན་པ་སྐུ་ཞབས་ཕོལ་ར་ཡན་ནི་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝིས་ཀོན་སིན་གྱི་གྲོས་ཚོགས་འཐུས་མི་ཡིན་པ་དང་། ཁོང་ལ་རྙིང་ལུགས་རྩ་འཛིན་ཤོག་ཁག་གི་རྒྱབ་སྐྱོར་ཤུགས་ཆེ་ཡོད་མཁན་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པས་སྐུ་ཞབས་ཕོལ་ར་ཡན་གྱི་དཔལ་འབྱོར་སྲིད་ཇུས་འཆར་གཞི་འདི་ཡིས་ཨ་མི་རི་ཀའི་འབྱོར་ལྡན་པ་ཚོ་ལ་དཔྱ་ཁྲལ་ཆག་ཡང་དང་། དཔལ་འབྱོར་འབྲིང་རིམ་མི་མང་དཀྱུས་མ་དང་ཡུལ་མི་རྒན་རབས་ཚོའི་ཁེ་ཕན་ལ་གནོད་སྐྱོན་བྱེད་མཁན་ཞིག་ཡིན་པའི་སྐྱོན་བརྗོད་ཡང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་འདི་ལོའི་སྲིད་འཛིན་འོས་འདེམས་འདིའི་ཆེད་དུ་སྲིད་དོན་ཚོགས་པ་གཉིས་ཀས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་འགོ་འཛུགས་བྱས་ཟིན་ཏེ། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་། ད་ཆ་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་རྣམ་གཉིས་ཀྱིས་ཨ་མི་རི་ཀའི་མངའ་སྡེ་ཁག་གི་ནང་ལ་འགྲུལ་སྐྱོད་གནང་སྟེ། དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་རེད། སྤྱིར་བཏང་འདས་པའི་ལོ་རྒྱུས་ཁག་ལ་གཞིགས་ན། སྲིད་འཛིན་གཞོན་པའི་འོས་མི་དེ་ཡིས་སྲིད་འཛིན་གྱི་འོས་མི་དེའི་ཆེད་དུ་འོས་འཕེན་མི་མང་གི་བློ་སེམས་འགུག་ཐུབ་པ་ཙམ་ཞིག་མ་ཡིན་པར། དབུས་གཞུང་གི་ནང་ལ་དབང་ཤུགས་ཀྱི་རྒྱུ་རྐྱེན་དེ་དག་རྒྱུས་མངའ་ཡོད་མཁན་ཞིག་ཀྱང་གལ་ཆེན་པོ་ཆགས་ཡོད་པ་རེད། དཔེར་ན་1980་ཐམ་པའི་ལོ་ལ་དབུས་གཞུང་གི་ནང་ལ་ཉམས་མྱོང་མེད་པའི་སྲིད་འཛིན་གྱི་འོས་མི་རོ་ནལ་རེ་གན་གྱིས་ཨ་རིའི་གཞུང་ཚབ་ཟུར་པ་དང་CIAདབུས་གསང་བའི་ལས་ཁང་གི་འགོ་འཛིན་སྐུ་ཞབས་ཇོར་ཇི་HW་བུཤ་རང་གི་ལས་རོགས་སྲིད་འཛིན་གཞོན་པའི་འོས་མིར་འདེམས་བསྐོ་གནང་ཡོད་པ་རེད། ཡང་1992་ཀྱི་ལོ་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བིལ་ཁིན་ཊོན་གྱིས་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་ཅན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨལ་གོར་སྲིད་འཛིན་གཞོན་པའི་འོས་མིར་འདེམས་བསྐོ་གནང་ཡོད་པ་རེད། དེ་བཞིན་2008་ཀྱི་ལོ་ལ་ཆབ་སྲིད་ཀྱི་ནང་ལ་གསར་མཇལ་ཞུས་ཙམ་ཡིན་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཆབ་སྲིད་ཉམས་མྱོང་ཅན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོ་བྷའི་ཌེན་རང་གི་སྲིད་འཛིན་གཞོན་པའི་འོས་མིར་འདེམས་བསྐོ་གནང་ཡོད་པ་རེད། ཡང་2008་ཀྱི་ནང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེག་ཀེན་གྱིས་སེ་ར་པེ་ལིན་འདེམས་བསྐོ་བྱས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཞིག་འོས་འདེམས་བྱས་པའི་རྗེས་སུ་སྲིད་འཛིན་གཞོན་པའི་ལས་འགན་གཙོ་བོ་དེ་ནི་གྲོས་ཚོགས་གོང་མའི་མཛད་རིམ་ཁག་གཙོ་སྐྱོང་གནང་རྒྱུ་དང་། འོས་ཤོག་གྲངས་འབོར་འདྲ་མཉམ་བྱུང་བའི་སྐབས་སུ་ཐག་གཅོད་བྱེད་རྒྱུའི་འོས་ཤོག་འཕེན་དགོས་པ་རེད། དེ་བཞིན་སྲིད་འཛིན་ཞིག་འདས་གྲོངས་སོང་བའམ་ཡང་ན་རྒྱུ་མཚན་འདྲ་མིན་ལ་བརྟེན་ནས་སྲིད་དབང་ནས་ཕྱིར་འཐེན་བྱེད་དགོས་བྱུང་ཚེ། སྲིད་འཛིན་གཞོན་པས་སྲིད་འཛིན་གྱི་འགན་དབང་བཞེས་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་ང་ཚོ་གནས་ཚུལ་ཅིག་འབྱོར་བའི་ཁོངས་ནས་ཁ་སྣོན་ཞུ་རྒྱུ་ལ་ཡ། ཨ་ནི་ཕྱི་ཟླ་8་པའི་ཚེས་13་ཉིན་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བཀྲ་ཤིས་ལགས་ཁ་སང་ཚེས་14་ཉིན་མོ་འདུག་བྱས་འདས་གྲོངས་སོང་བའི་གནས་ཚུལ་བྱུང་ཤག་ཨ་ནི་ཁོང་གི་སྐུ་ཕུང་ད་ལྟ་ག་རེ་བྱས་ཡོད་མེད་སྐོར་ལ་ཡ་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཐུབ་ཀྱི་མི་འདུག་ཨ་ནི་ཁོང་འདས་གྲོངས་སོང་བའི་གནས་ཚུལ་ཐོན་པའི་རྗེས་སུ་ཨ་ནི་ཕྱི་ཚེས་14་ཉིན་མོ་དེ་ལ་ཡ་རྔ་བ་རྫོང་ཁག་ཁུལ་གྱི་ཨ་ནི་ཡོད་པའི་བོད་མི་ཚོས་ཚོང་ཁང་ལ་སོགས་པ་སྒོ་བརྒྱབ་ནས་མྱ་ངན་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདུག་སེ་སྤེལ་བའི་གནས་ཚུལ་འབྱོར་སོང་། དེ་ནས་ད་དེ་རིང་རྒྱ་གར་རང་བཙན་ཉིན་མོ་ལ་ཡ་ང་ཚོས་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཉིན་མོ་དེ་ལ་ཡ་རྒྱ་གར་གཞུང་མང་གཉིས་ལ་ཡ་འཚམས་འདྲི་གནང་ཐུབ་པའི་ནང་ལ་ཡ་ཨ་ནི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་འཕགས་པའི་ཡུལ་དང་རྒྱ་གར་ཡུལ་མི་རྣམས་ལ་ཡ་ཨ་ནི་རྒྱ་གར་རང་བཙན་ཐོབ་པའི་དུས་དྲན་65་པ་སྲུང་བརྩི་ཞུས་པའི་ཉིན་མོ་དེ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་འབྱུང་འགྱུར་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ཨ་ནི་རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་50་རིང་ལ་ཡ་བོད་མི་སྐྱབས་བཅོལ་བ་ཚོ་མཛའ་བརྩེ་ཆེན་པོས་ཨ་ནི་མཐུན་འགྱུར་རོགས་རམ་གནང་བ་དེ་ལ་ཡ་བརྗེད་ཐབས་མེད་པའི་གནས་ཚུལ་ཡིན་ཙང་ཨ་ནི་བཀའ་དྲིན་ཆེ་ཞུ་རྒྱུ་དང་ཆབས་ཅིག་ཨ་ནི་རྒྱ་གར་མི་མང་ཚང་མ་ལ་འཚམས་འདྲི་འདུག་ཅེས་ཞུས་གནང་ཤག་དེ་ནས་རྒྱ་གར་དབྱིན་ཇིའི་དབང་འོག་ལ་ཡ་ལོ་200་ལྷག་ཙམ་ཅིག་གནས་རྒྱུའི་རིང་ལ་ཡ་རང་བཙན་རྩོད་ལེན་གྱི་བརྒྱུད་རིམ་ནང་ལ་འཕེལ་རིམ་གྱི་གནས་ཚུལ་མང་པོ་བྱུང་ཡོད་རེད། ཨ་ནི་ལོ་བརྒྱ་ཕྲག་19་པའི་འགོ་སྟོད་ཙམ་ལ་ཡ་མེས་པོ་དམ་པ་གྷན་དྷིའི་དབུ་ཁྲིད་འོག་ལ་ཡ་རྒྱ་གར་རང་བཙན་རྩོད་ལེན་གྱི་རྣམ་པ་ཇེ་གསལ་དུ་སོང་ནས་1947་ཟླ་བ་8་པའི་ཚེས་15་ཉིན་མོ་ལ་ཡ་དབྱིན་ཇིའི་དབང་འོག་ནས་རང་བཙན་ཐོབ་ཡོད་རེད། ཨ་ནི་རྒྱ་གར་དང་བོད་མི་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་མ་ཟད་ས་འབྲེལ་ཡིན་པ་སོང་ཙང་རྒྱལ་ཁབ་གཉིས་ཀྱིས་རྒྱ་གར་དབྱིན་ཇི་གཞུང་དང་བོད་བར་ལ་འབྲེལ་བ་དང་དེའི་རྗེས་ལ་རྒྱ་གར་རང་བཙན་ཐོབ་པའི་རྗེས་སུ་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་བྱུང་བ་བཅས་ཀྱི་སྐོར་ལ་ཡ་ཨ་ནི་ད་ལྟའི་བོད་པའི་གནས་སྟངས་ལ་ཡ་གལ་ཆེ་ཤུགས་ཆེན་བྱུང་ཡོད་རེད། བྱས་ཙང་ད་རིང་གི་བགྲོ་གླེང་ཀུན་གླེང་བགྲོ་གླེང་ནང་ལ་ཡ་རྒྱ་གར་རང་བཙན་རྩོད་ལེན་དང་རྒྱ་གར་དབྱིན་ཇི་གཞུང་གི་དུས་སུ་དེ་ད་ག་ནས་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡ་ཕྱི་འབྲེལ་གྱི་སྲིད་བྱུས་འཛིན་ཕྱོགས་ཕྱོགས་ཀྱི་ལ་ཡ་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་ལོ་རྒྱུས་ཉམས་ཞིབ་པ་ཆུང་ཚེ་རིང་ལགས་དང་། འདི་ག་ཨ་ནི་ང་ཚོ་རྒྱང་སྲིང་རླུང་འཕྲིན་ཁང་དུ་རྒྱ་གར་གྱི་ཁྲིམས་ཀྱི་ཐོག་ལ་ཡ་ཨ་ནི་སློབ་གཉེར་རྒྱུན་རིང་གནང་བ་དང་ད་ག་ནང་བཞིན་རྒྱ་གར་ལོ་རྒྱུས་ཐོག་ལ་སློབ་སྦྱོང་རྒྱུན་རིང་གནང་མཁན་དང་ང་ཚོའི་ཕྱག་སྦྲེལ་ཨ་ནི་ནམ་མཁའ་བསྟན་འཛིན་ལགས་འདུག་བྱས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོ་རིམ་པས་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། དང་པོ་དེ་ནམ་མཁའ་ལགས་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་རྒྱ་གར་དེ་དབྱིན་ཇིའི་དབང་འོག་ལ་ཡ་ལོ་200་ལྷག་ཙམ་ཅིག་གནས་ནས་ད་ག་འདྲ་ཅིག་རང་བཙན་རྩོད་ལེན་གྱི་བརྒྱུད་རིམ་འདི་ད་ཅིག་ལོ་རྒྱུས་ཆེ་ད་ཅིག་བྱས་པ་ཡིན་ན་རྒྱུན་རིང་པོ་ཞེ་པོ་ཅིག་ད་ལོ་རྒྱུས་ཁོ་རང་ལ་ཡ་ཞེ་པོ་ཅིག་བསྐྱར་ཞིབ་གནང་ཡོད་རེད། ད་ད་ལྟ་འདུག་བྱས་ད་རིང་རང་བཙན་ཐོབ་པའི་ཉིན་མོ་དང་དྲན་གསོ་གནང་བ་ཡིན་ན་རྒྱ་གར་རང་བཙན་རྩོད་ལེན་གྱི་ད་ལས་འགུལ་ནང་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ད་ཅིག་ཁ་སོ་གོར་མི་ཚང་མས་ཀྱི་སློབ་སྦྱོང་བྱེད་དགོས་ཟེར་ནའི་རེད། ཅིག་དོ་སྣང་བྱེད་དགོས་ཡས་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་ལོ། ད་ཐོག་མར་རྣམ་རྒྱལ་ལགས་དེ་རིང་སྤྱིར་བཏང་གི་ད་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་སྟེ་མི་ལོ་65་འཁོར་བའི་དུས་དྲན་དེ་ལ་ཡ་ཨ་ནི་ཅིག་རྒྱ་གར་གཞུང་དང་མི་མང་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟ་ཁྱེད་རང་གི་དྲི་བ་ལ་ཅིག་ཕར་བལྟས་པས་ན་ད་རྒྱ་གར་གྱི་རང་བཙན་གྱི་འཐབ་རྩོད་ནང་ལ་ད་གཙོ་བོ་དེ་ག་ས་1885་ནས་ཅིག་འགོ་བཙུགས་པ་བྱས། དེ་རྗེས་ལ་ཡ་1900་གི་འགོ་སྟོད་ཙམ་ནས་ད་གང་བྱས། ད་འདི་ནི་ནང་ཁྱང་གོང་སོང་སོང་རེད། ད་གང་བྱས་མེས་པོ་དམ་པ་གྷན་དྷི་ཅིག་གི་དབྱིན་ཇི་ལུང་པ་ནང་ལ་ཅིག་སློབ་སྦྱོང་གནང་། དེ་ནས་ཅིག་ལྷོ་ཨ་ཧྥེ་རི་ཀ་ལ་ཕེབས། དེ་ནས་ད་1915་ལ་ཅིག་རྒྱ་གར་ཚུར་ཕྱིར་ལོག་གནང་བའི་རྗེས་ལ་ཡ་རྒྱ་གར་ནང་ལ་བསྐྱར་དུ་སྤྱིར་བཏང་གི་རང་བཙན་གྱི་འཐབ་རྩོད་དེ་སྔར་ལས་ཤུགས་ཆེ་བྱས། སྤྱིར་བཏང་གི་གཙོ་བོའི་ཆ་བཞག་ན་རྒྱ་གར་རང་བཙན་འཐབ་རྩོད་འདི་རྒྱ་གར་རྒྱལ་ཡོངས་རེད། མངའ་ཁུལ་རེད། དེ་མིན་སྤྱིར་བཏང་གི་ཞི་བའི་ལས་འགུལ་རེད། འབད་བརྩོན་ཅིག་གི་རྒྱ་གར་གྱི་ཕྱོགས་མཐའ་མཚམས་མང་པོ་ཅིག་ན་ད་དཔེར་ན་ཆ་བཞག་ན་རྒྱ་གར་བྱང་ཤར་མ་ནི་པུར་ཟེར་དེ་མང་པོ་ཅིག་བྱས་ཡོད་རེད་ཁོང་ཚོས། ད་ནས་གཙོ་བོ་དེ་ག་རེ་ཟེར་ན་1915་ཙམ་ནས་ད་ཁོང་ཚོས་གཅིག་སྒྲིལ་ཐོག་ནས་ད་གང་བྱས་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ལས་འགུལ་བྱས། ད་དེ་ནས་འགོ་བཙུགས་པ་རེད། ད་འདི་ཞུ་ཡ་ཡིན་ལགས། བྱས་ཙང་ནང་ཁུལ་ད་1915་ཙམ་ནས་ད་ཀོང་རེས་ཚོགས་པ་ནུས་པ་ཆེན་པོ་ཆགས། ཨ་ནི་འདི་ནས་ཚུར་ནས་ད་གྷན་དྷིའི་གི་རྗེས་འཇུག་འོག་ལ་ཡ་རང་བཙན་གྱི་ལས་འགུལ་འདུག་སྤེལ་ནས་གང་ལྟར་ད་1940་གྲངས་ནང་ལ་ཡ་ད་རང་བཙན་ཐོབ་ཡས་ཀྱི་གནས་སྟངས་དེ་ག་ལ་གང་འཚམ་ཉེ་པོ་ཆགས་ནས། སྐབས་དེ་དུས་རྒྱ་གར་གྱི་གནས་སྟངས་དེ་ད་ཅིག་ཕྱོགས་གཅིག་ནས་དབྱིན་ཇིའི་མངའ་འོག་ལ་ཡོད་པ་གང་ཞིག་ལ་ཡ་ཡང་ཀོང་རེས་དང་དེ་ཚོ་ཁོ་རང་ཚོ་ཡང་པའི་གཞུང་གི་ནང་ལ་ཡང་ཐེ་ཇུས་ཡོད་པ་དང་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ནང་པ་ལ་གཏུགས་བྱས་1947་གྱི་བར་དུ་དེ་ལ་ཡ་ད་དབྱིན་ཇིས་རྒྱ་གར་ལ་ཡ་ད་རང་བཙན་སྤྲད་ཡས་དེ་ད་སྐབས་དེ་དུས་འཛམ་གླིང་དམག་ཆེན་གཉིས་པ་དང་དང་པོ་གཉིས་པ་དེ་འདྲ་ཡིན་ཙང་ཁོ་ཅིག་དབྱིན་ཇིའི་མངའ་འོག་ཡོད་པའི་རྒྱལ་ཁབ་མང་པོ་ཞིག་རང་བཙན་ཆགས་ཡས་ཀྱི་དུས་ཚོད་ཆགས་བསྡད་ཙང་། དེ་དུས་ད་ཅིག་རྒྱ་གར་གྱི་ནང་ལ་ཡ་ད་ཅིག་ འཁྲུག་ཆ་དོད་ཤོས་དང་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་ལྟར་རྣམ་རྒྱལ་ལགས་ད་ལྟ་ཁྱེད་རང་གོང་གསུངས་པ་བཞིན་ད་འདི་ལ་རྩ་བའི་ཤུགས་རྐྱེན་ག་རེ་ཟེར་ན་འཛམ་གླིང་དམག་ཆེན་དང་པོའི་ཤུགས་རྐྱེན་ཞིག་ཡོད་རེད། འདི་སྐབས་ལ་ཡ་དབྱིན་ཇི་ད་གང་བྱས་རྒྱ་གར་དབྱིན་ཇི་བར་ཡོད་རེད་དེ། ཡིན་ན་ཡང་ཅིག་ད་འདི་སྐབས་ལ་ཡ་ཨ་ནི་རྒྱ་གར་མི་ཕོན་ཆེན་པོ་ཅིག་ཕལ་ཆེར་མི་ས་ཡ་1་2་ཅིག་ད་ལྟ་ཅིག་དབྱིན་ཇི་གི་དབང་བ་ཡོད་སོང་ཙང་ཅིག་དམག་ཆེན་དང་པོ་སྐབས་ལ་རོགས་པ་མང་པོ་བྱས་ཡོད་རེད། དེ་སོང་ཙང་དམག་ཆེན་དང་པོ་ལ་རོགས་པ་བྱས་ནས་སྤྱིར་བཏང་གི་ད་ཁོང་ཚོས་འདི་སྐབས་ལ་ཡ་གྷན་དྷི་དང་ཀོང་རེས་ཀྱིས་ཁོང་ཚོས་ཅིག་ད་བསམ་བློ་ག་རེ་ཡོད་ཟེར་ན། ད་ཅིག་གི་དམག་ཆེན་དང་པོའི་ནང་ལ་ཡ་ཅིག་དབྱིན་ཇི་ལ་རོགས་པ་བྱས་པའི་བརྒྱུད་ནས་ཡ་ཅིག་གི་རྒྱ་གར་ལ་ཅིག་རང་སྲིད་རང་སྐྱོང་ཞིག་ཐོབ་ཡོང་ཁོང་ཚོས་བསམ་བློ་ཞིག་བཏང་ཡོད་རེད་པ་ལོ། ཡིན་ན་ཡང་དེ་རྗེས་ལ་ཡ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དམག་ཆེན་གཉིས་པའི་སྐབས་ལ་ཡ་ད་བསྐྱར་དུ་སྤྱིར་བཏང་གི་རེ་བ་བྱས་ཡོད་རེད་དེ། ཡིན་ན་ཡང་དེ་དུས་ཙམ་དབྱིན་ཇི་གཞུང་གིས་དངོས་སུ་ད་གསལ་བསྒྲགས་བྱས་ཚར་བ་རེད་པ། དམག་འདི་ནང་ལ་ཡ་རྒྱ་གར་ཡོད། ཡིན་ན་ཡང་འདི་ལ་ཀོང་རེས་ད་གྷན་དྷི་གཙོས་པའི་མང་པོ་ཅིག་གིས་ཁོང་ཚོས་དེར་ངོ་རྒོལ་བྱས་པ་རེད། དེ་འདྲ་སོང་འདི་སྐབས་ལ་ཡ་ད་འདི་ནས་ཡང་ད་གནས་ཚུལ་ཞིག་ལངས་ཡོང་བ་རེད། པ་ཀི་སི་ཐན་གནས་ཚུལ་འདི། ག་ཟེར་ན་འདི་སྐབས་ལ་ཡ་ཨ་ནི་གཅིག་གིས་པ་ཀི་སི་ཐན་གྱི་ད་ལྟ་མོ་ཧམ་མད་ཨ་ལི་ཇི་ན་ཁོ་རང་ཁོ་ཞིག་ན་ད་མུས་ལིམ་ལིག་རེད་པ། ཁོ་ཚོའི་ངོས་ནས་ད་བྱས་ཙང་འདི་ལ་ཁེ་ཕན་རེ་ཟིན་ནས་ད་གང་ཅི་མིན་ཅི་ཀོང་རེས་ཀྱིས་དམག་ཆེན་གཉིས་པ་ལ་མ་འཛུལ་བས་ན་ད་གང་ཅི་མུས་ལིམ་ངོས་ནས་ཁ་ཆེ་ངོས་ནས་ཁོ་ཚོ་རྒྱབ་སྐྱོར་ཡོད། ད་དེ་འདྲ་ཞིག་གནས་ཚུལ་ཅིག་ད་ཅིག་ག་རེ་ད་ཟིང་འཁྲུག་ཞིག་ལངས་ཡོང་བ་ལ་ཡ་དེ། བྱས་ཙང་ད་ལྟ་ནམ་མཁའ་ལགས་གསུངས་པ་ནང་བཞིན་བྱས་ནས་1947་ལོ་ལ་ཡ་ད་དབྱིན་ཇིའི་ད་གྲོས་ཚོགས་ནས་ད་གང་ལྟར་རྒྱ་གར་རང་བཙན་གྱི་གསལ་བསྒྲགས་ཡིག་ཆ་དེ་མར་གཏན་འབེབས་བྱས་པའི་སྐབས་ལ་ཡ་དེའི་ནང་ལ་ཡ་དོན་ཚན་གསུམ་ཅིག་ཆ་རྐྱེན་དོན་ཚན་གསུམ་ཅིག་བཀོད་ནས་བཀོད་ཤག་དེའི་ནང་ད་དེའི་གི་ཆ་རྐྱེན་དོན་ཚན་གསུམ་པོ་དེའི་ནང་གཙོ་བོ་འདྲ་པོ་གཅིག་དེ་རྒྱ་གར་ལ་ཡ་དབྱིན་ཇིའི་རང་བཙན་སྤྲད་ཡིན་པ་གང་ཞིག་ལ་ཡ་ཨ་ནི་དེ་སྔའི་རྒྱ་གར་དེ་རྒྱལ་ཁབ་གཉིས་ལ་དུམ་བུ་བྱས་ཏེ་ཆ་རྐྱེན་ཅིག་བཀོད་ཤག་ཨ་ནི་གནས་ཚུལ་དེའི་སྐབས་ལ་ཡ་དཔེར་ན་གྷན་དྷི་ཅིག་ཐུགས་ཕམ་ཞེ་པོ་བྱུང་བ་རེད། ད་ལྟ་ལོ་རྒྱུས་ནང་ལ་ཡ་མང་པོ་ཅིག་བཤད་བསྡད་ཀྱི་འདུག་སྐབས་དེ་དུས་པ་ཀི་སི་ཐན་དང་རྒྱ་གར་བཅས་ཁག་གཉིས་བཟོས་ཏེ་དབྱིན་ཇིའི་གི་འཐབ་རྩོད་དང་འདི་སྒང་ལ་ཡ་རྒྱ་གར་གྱི་ད་ཆབ་སྲིད་དབུ་ཁྲིད་ཚོའི་གི་འགལ་ཟླ་རེད། གྷན་དྷི་ཅིག་ཐུགས་ཕམ་དུ་ཡོང་དགོས་ཡ་གི་དཀའ་ངལ་རབ་དེ་གཙོ་བོ་ག་རེ་བྱུང་བ་རེད། ད་ལྟ་རྣམ་རྒྱལ་ལགས་ད་ལྟ་འདི་གོང་གསུངས་པ་ནང་བཞིན་ནས་ད་ལྟ་འདི་ལོ་རྒྱུས་འདི་ཏིས་ཕར་བལྟས་པས་ན། 1918 1935་ནང་ལ་ཡང་ཅིག་གི་Government of India Act ཟེར་ཅིག་བཞག་ཡོད་རེད། འདི་སྐབས་ལ་ཁོང་ཚོས་ད་གང་ཅི་རིམ་པས་རིམ་པས་རྒྱ་གར་ལ་དབང་སྒྱུར་བྱེད་ཡ་འཛིན་སྐྱོང་བྱས་ཏེ། ག་ཟེར་ན་འདི་སྐབས་ལ་འདི་ཅིག་ཡོད་རེད། སིས་ཊེམ་ལམ་ལུགས་ཅིག་ག་ཟུང་འབྲེལ་གྱི་ཅིག་གི་འཛིན་སྐྱོང་ལམ་ལུགས་ཟེར་མཁན་ཅིག་ཅིག་གནས་སྐབས་འགའ་ཤས་ལ་དབྱིན་ཇིའི་ལམ་ལུགས་ཡོད་པ་བྱས། འགའ་ཤས་ནང་ལ་ཡང་ཅིག་རྒྱ་གར་ངོས་ཚོས་ཁོང་ཚོ་ངོས་ལ་རང་སྲིད་རང་སྐྱོང་སྤྲད་ཡ་ཅིག་ཡོད་རེད་བ། འདི་སྐབས་ལ་གནས་ཚུལ་ག་རེ་ཟེར་བ་ཟེར་ན། ཅིག་ཁ་ཆེ་ཁོ་རང་ཚོ་གི་ད་ཅིག་གི་གཞུང་སྲིད་རེད། ད་གང་ཅི་གྲོས་ཚོགས་ནང་ལ་ཡ་ས་གནས་གྲོས་ཚོགས་ནང་ཁོང་ཚོ་འཐུས་མི་མང་པོ་ཞིག་འདེམས་ཀ་ཡོང་གི་མི་འདུག་དེ་འདྲ་སོང་ཙང་ཁོང་ཚོ་ལ་ལོགས་སུ་ཞིག་དགོས་འདུག་ད་གང་ཅི་ས་ཁུལ་ལ་ལོགས་སུ་ཞིག་དགོས་འདུག་དེ་འདྲ་ཅིག་བཤད་པའི་སྐབས་ལ་ཡ་གནས་ཚུལ་ཤུགས་ཆེན་པོ་བྱུང་ཚར་སྐབས་ལ་ད་ངས་གོང་དུ་ཞུ་བ་གཞིར་བཟུང་རེད། ད་ལྟ་མོ་ཧམ་མད་ཨ་ལི་ཇི་ན་ཁོ་རང་གིས་འཐབ་རྩོད་བྱས་ནས་ག་རེ་ཟེར་ན་ད་གང་ཅི་ཁོ་རང་གཙོས་པའི་མི་མང་པོ་ཅིག་གིས་ད་གང་ཅི་མང་ཅི་ཁ་ཆེ་གི་ད་གང་ཅི་ལ་ཡ་ཅིག་གི་དམིགས་བསལ་གྱི་ལས་ད་ཡུལ་ཁག་ཅིག་མེད་པ་ཡིན་ན་ཁོང་ཚོ་ཁོ་རང་ཚོ་གི་ཐོབ་ཐང་རེད། སྲུང་སྐྱོབ་བྱེད་ཐུབ་ས་མ་རེད། དེ་སོང་ཙང་ཁོང་དེ་བྱས་པ་རེད། དེ་འདྲ་སོང་ཙང་ད་ལྟ་རྣམ་རྒྱལ་ལགས་གོང་གསུངས་པ་གཞིར་བཟུང་རེད། ད་ལྟ་རྒྱ་གར་ད་ལྟ་1947་ལོ་ལ་ཡ་རྒྱ་གར་གྱི་ད་ལྟ་ཅིག་གི་གནད་དོན་སྐོར་ལ་དབྱིན་ཇིའི་གཞུང་ནས་སྤྱིར་བཏང་གི་ད་གང་ཅི་ཁྲིམས་ཡིག་ཅིག་ད་ལྟ་གཏན་འབེབས་བྱས་རེད་བ། དེ་ཐོག་ལ་ཡ་རྒྱ་གར་གཅིག་སྒྲིལ་འདི་ཁག་གཉིས་ལ་བགོ་ཡ་ཅིག་རྣམ་སྐད་ཚུལ་བརྗོད་རེད་བ། དེ་སྐབས་ལ་ཡ་ད་ཅིག་ལོ་རྒྱུས་སྨྲ་མཁན་མང་པོ་ཅིག་ཡོད་རེད། འགའ་ཤས་ཞུས་པས་ན་ཅིག་གི་མེས་པོ་དམ་པ་གྷན་དྷི་གི་འདི་ནང་ལ་ཡ་ཅིག་གི་ཐེ་ཇུས་ཡོད་རེད། འགའ་ཤས་ཟེར་ན་ཐེ་ཇུས་ཡོད་མ་རེད། འགའ་ཤས་ཟེར་ན་ཡང་ཁོ་རང་གི་པཎྜི་ཏ་ནེ་རུ་ལ་ཡ་ཅིག་བློ་ཉེ་བོ་ཡོད་སོང་ཙང་སྤྱིར་བཏང་གི་ད་ཅིག་ནེ་རུ་རྒྱ་གར་གྱི་སྲིད་བློན་དང་པོ་ཆགས་ཡོང་སོང་ཙང་འདི་ཅིག་ཆ་བགོས་བྱས་རེད་ཟེར་མཁན་ད་དེ་གནས་ཚུལ་མང་པོ་ཞིག་ད་ལོ་རྒྱུས་དཔྱད་པ་བྱེད་ཁག་པོ་རེད་བ་ལོ། ཉེ་བའི་ཆར་ལ་ཡིན་ནའི་ད་ཅིག་གི་རྣམ་རྒྱལ་ལགས་མཁྱེན་གྱི་རེད། ད་ལྟ་ཅིག་གི་BJP་གི་ད་ཁོ་རང་ཚོ་ནང་སྤྱིར་བཏང་གི་ད་སྲིད་དོན་པ་གྲགས་ཀ་ཞིག་པ་ཇ་སི་ཝན་སིང་ཁོ་རང་གི་དེབ་ཞིག་བཏོན་ནས་དེབ་དེ་ནང་ལ་ཡང་ཅིག་གི་འདི་ནང་ལ་ཡང་གྷན་དྷི་གི་སྤྱིར་བཏང་ཐེ་ཇུས་ཡོད་པ་སྐད་ཆ་ཞིག་བྲིས་ཡོད་རེད་བ། འདི་གང་ལབ་རྒྱུ་གི་མང་པོ་བྱུང་བ་རེད་ལགས། དེ་ནས་ཆུང་ཚེ་རིང་ལགས། ད་ལྟ་གོང་དུ་ནམ་མཁའ་ལགས་ང་གཉིས་བཀའ་མོལ་བྱུང་བ་ནས་བྱས་ནས་ད་དཔེར་ན་རང་བཙན་རྒྱ་གར་རང་བཙན་རྩོད་པའི་སྐབས་དེ་ལ་ཡ་ད་དབྱིན་ཇིའི་དབང་སྒྱུར་འོག་ལ་ཡ་གང་ལྟར་རྒྱ་གར་དེ་དབྱིན་ཇིའི་གི་དབང་སྒྱུར་བྱས་བསྡད་ཡོད་རེད། ད་བོད་དང་རྒྱ་གར་གཉིས་དེ་ས་འབྲེལ་རེད། དེའི་སྐབས་དེ་ལོ་དུས་དེའི་སྐབས་ལ་ཡ་སྤྱིར་བཏང་དམག་ཆེན་དང་པོ་གཉིས་པ་དང་དེ་འདྲའི་དུས་ཚོད་ཅིག་འཁེལ་དུས་ཙ་ནས། བོད་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་གནས་སྟངས་དེ་ག་འདྲས་ཡོད། ལྷག་པར་དུ་དབྱིན་ཇི་དང་རྒྱ་གར་དབྱིན་ཇི་ལ་ཡ་འབྲེལ་བ་བྱེད་སྟངས་དང་དེ་ཚོ་ག་འདྲས་ཞིག་གནང་ཡོད་རེད། ད་སྐབས་དེ་དུས་ཀྱི་བོད་དང་དབྱིན་ཇི། རྒྱ་ནག་ཨ་ནི་ཨུ་རུ་སུ་འདི་གས་ཀྱི་གནས་སྟངས་འདི་ཞེ་དྲག་གི་ག་ཟེར་རེད། རྙོག་དྲ་ཚ་པོ། དཔེ་རུ་ཆ་བཞག་པ་ཡིན་ན། ཕྱོགས་གཅིག་ནས་རྒྱ་ནག་གིས་བོད་དེ་ཟ་ཡག་གི་ག་ཟེར་རེད། ཧམ་སེམས་དེ་རྒྱུན་མཐུད་ནས་ཡོད་རེད། ད་ག་ནང་བཞིན་ཨུ་རུ་སུ་གི་ངོས་ནས་ཡང་བོད་ལ་ཡ་འབྲེལ་བ་གསལ་ལ་མ་གསལ་ཅིག་བཙུགས་ཡོད་རེད། དེ་དང་མཉམ་དུ་དབྱིན་ཇིའི་ངོས་ནས་ཡང་ཨུ་རུ་སུའི་གི་ཤུགས་རྐྱེན་ཅིག་བོད་ནང་ལ་སླེབས་པ་ཡིན་ན། ཨ་ནི་དབྱིན་ཇིས་ཟིན་བསྡད་པའི་གི་རྒྱ་གར་གྱི་ས་མཚམས་ལ་ཡ་ཨུ་རུ་སུའི་ཤུགས་རྐྱེན་སླེབས་ནས་དཀའ་ངལ་ཆགས་མ་ཡོང་བ་བསམ་ནས། དེ་འདྲས་ཀྱི་འབྲེལ་བ་རྙོག་འཛིང་ཆེན་པོ་དེའི་ནང་ལ་ཡ་ད་གང་ལྟར་བོད་པས་ད་ཐབས་ཤེས་མང་པོ་བྱས་ཡོད་རེད། རྒྱ་ནག་ལ་འབྲེལ་བ་བྱས་ཡོད་རེད། སོག་པོ་ལ་འབྲེལ་བ་བྱས་ཡོད་རེད། ཨུ་རུ་སུ་ལ་འབྲེལ་བ་བྱས་ཡོད་རེད། ཨ་ནི་དབྱིན་ཇི་ལ་འབྲེལ་བ་བྱས་ཡོད་རེད། ཨ་ནི་རྒྱ་གར་དབྱིན་གཞུང་ལ་འབྲེལ་བ་བྱས་ཡོད་རེད། ད་དེ་གའི་ཚང་མའི་ནང་ནས་ད་གང་ལྟར་ག་ཟེར་དགོས་རེད། འབད་བརྩོན་བྱེད་ཡ་གཙོ་བོ་དེ་བོད་པས་ཕྱོགས་གཅིག་ནས་བོད་ནང་ནས་རྒྱ་མི་དེ་གའི་མཐར་སྐྲོད་བཏང་། ཨ་ནི་ཕྱོགས་གཞན་གཅིག་ནས་བོད་འདི་རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་རང་བཙན་གྱི་ག་ཟེར་དགོས་རེད། གནས་བབ་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་ཡོང་ཡག་ཆེད་དུ་ཨུ་རུ་སུ་གོང་མ་ཛར་ལ་འབྲེལ་བ་མང་པོ་གནང་ཡོད་རེད། ད་ག་ནང་བཞིན་སོག་པོ་དང་མཉམ་དུ་རང་བཙན་ཆིངས་ཡིག་བཞག་ཡོད་རེད། ཨ་ནི་སིམ་ལ་ལ་ཡ་དབྱིན་ཇི། བོད། ཨ་ནི་ད་ག་ནང་བཞིན་ད་རྒྱ་ནག་བཅས་མཉམ་དུ་ད་ལྟ་སིམ་ལའི་ཆིངས་ཡིག་དེ་བཞག་ཡག་གི་ཐབས་ཤེས་བྱས་པ་རེད། དེ་ཡིན་དུས་ཕྱོགས་ཡོངས་ནས་འདུག་འབྲེལ་བ་བྱེད་སྟངས་བྱས་པ་ནི་བོད་པའི་གི་དམིགས་ཡུལ་གཙོ་བོ་དེ་རང་བཙན་གྱི་གནས་སྟངས་གསལ་པོ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། སྐབས་དེ་དུས། བྱས་ཙང་ནས་ཆུང་ཙེ་ལ་ད་ལྟ་གོང་གསུངས་ནང་བཞིན་དཔེར་ན་བོད་པའི་གི་འཐབ་རྩོད་གཙོ་བོ་འདི་བོད་དེ་རང་བཙན་གསལ་པོ་བཟོ་ཐུབ་ཡས་ལ་ཡ་འབད་བརྩོན། དཔེར་ན་སྐུ་ཕྲེང་13པ་རྒྱ་གར་ཕེབས་པའི་རྗེས་ལ་ཡ་དཔེར་ན་ཅིག་རང་བཙན་གསལ་བསྒྲགས་གནང་ཡ་ལ་སོགས་པ་དེ་གའི་ལོ་རྒྱུས་བལྟས་དུས་ཙང་ནས་དེ་གའི་གནས་སྟངས་འདི་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དབྱིན་ཇི་གཞུང་གིས་དཔེར་ན་1940ཞེ་གྲངས་དེ་བ་ཅིག་ལ་ཡ་རྒྱ་གར་ལ་ཡ་དཔེར་ན་ད་ཅིག་རྒྱ་གར་གཞུང་ལ་ཡ་བཀའ་ཡིག་གནང་བཞག་པ་དེའི་ནང་ལ་ཡ་དོན་ཚན་གསུམ་ཞིག་འདུག་དེའི་ནང་ལ་ཡ་ཅིག་གནད་དོན་གལ་ཆེ་ཤོས་དེ་ཅིག་བོད་དེ་བར་གནས་ཀྱི་རྒྱལ་ཁབ་ངོ་བོ་སྲུང་ཐུབ་ཡས་དང་། ད་ག་ནང་བཞིན་ད་ཅིག་བོད་ལ་རང་སྐྱོང་གི་ད་ཅིག་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་བཤད་བསྡད་ཤག་བྱས་ཙང་སྐབས་དེ་དུས་དབྱིན་ཇི་གཞུང་གིས་རེད། ད་རྒྱ་གར་དབྱིན་ཇི་གཞུང་གིས་བོད་ལ་ཡ་འཛིན་པའི་སྲིད་བྱུས་དེ་ག་འདྲས་རེ་ཅིག་ཟིན་ཡོད་རེད། ད་དབྱིན་ཇིའི་སྲིད་བྱུས་འདི་ཞེ་དྲག་གི་གོ་བདེ་པོ། ཨ་ནི་ད་ལྟ་ད་ཕལ་ཆེར་ད་ལྟ་བོད་ཀྱི་ད་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་ཟེར་ནས་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་ཡ་དེ་གཙོ་བོ་གཅིག་དབྱིན་ཇིས་གོ་བདེ་པོ་བཙལ་ནས་ཁོ་རང་ཚོའི་ཁེ་བཟང་ལེན་ཡག་གི་ཐབས་ཤེས་བྱས། ཨ་ནི་བོད་བེད་སྤྱོད་བཏང་། ཨ་ནི་མཐའ་མ་དེ་ལ་ཡ་ཡང་ག་ཟེར་དགོས་རེད། ད་ཁྲེལ་མེད་ཀྱི་བཟོ་འདྲ་བྱས་པའི་གི་གནས་སྟངས་ཐོག་ནས་བྱུང་བ་རེད། ད་དབྱིན་ཇིའི་སྲིད་བྱུས་དེ་མདོར་བསྡུས་ནས་ཞུས་པ་ཡིན་ན་འདི་འདྲའི་འདྲ་པོ་ཅིག་རེད། བོད་དེ་རང་བཙན་གྱི་ཐོག་ནས་རང་བཙན་གྱི་གནས་བབ་ཅིག་གི་ཐོག་ལ་ཡ་གྱུར་པ་ཡིན་ན། ཨ་ནི་བོད་ཀྱི་ཡང་ཨུ་རུ་སུ་དང་ད་ལྟ་ཨུ་རུ་སུའི་ནང་ལ་ཡོད་པའི་གི་སོག་པོ་དེ་ཚོ་དང་བོད་འབྲེལ་བ་ཆེན་པོ་སོང་ཙང་ཨུ་རུ་སུའི་མངའ་འོག་ལ་ཤོར་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་བོད་དེ་རྒྱ་ནག་གི་མིང་ཙམ་གྱི་བདག་དབང་འོག་ལ་ཡ་བཞག་ཡ་བྱས། ཡང་འདི་བོད་འདི་རྒྱ་ནག་གི་ཁྱོན་ཡོངས་ཀྱི་ག་ཟེར་དགོས་རེད། ཁྱོན་ཡོངས་ནས་རྒྱ་ནག་མངའ་ཁོངས་ཡིན་པ་དེ་རྒྱ་ནག་གི་ཞིང་ཆེན་སོར་གཅིག་ཏུ་བཞག་པ་ཡིན་ན། ཨ་ནི་ས་མཚམས་བར་ལ་རྒྱ་མིའི་དམག་མི་སླེབས་ཀྱི་ཡོད་ཙང་ཡང་འདི་བཞག་འདོད་མེད་ནས་བོད་འདི་རྒྱ་ནག་གི་མིང་ཙམ་གྱི་བདག་དབང་འོག་ལ་རེད། ཡིན་ནའང་འདི་ག་ཟེར་དགོས་རེད། ནང་ཁུལ་གྱི་དབང་ཆ་ཆ་ཚང་བོད་པ་རང་ལ་ཡོད་རེད་ཟེར་ནས། ད་ག་ད་དབྱིན་ཇི་ཁོ་རང་གིས་འཛིན་བཟུང་བྱས་པའི་གི་རྒྱ་གར་གྱི་བདེ་འཇགས་ལ་བསམ་བློ་བཏང་ནས་སྲིད་བྱུས་དེ་འདྲ་ཞིག་བོད་ཐོག་ལ་འཛིན་དགོས། ད་ད་གིན་རྣམ་རྒྱལ་ལགས་ཀྱིས་གསུངས་པའི་གི་ད་ལྟ་དབྱིན་ཇིའི་གཞུང་གི་ཡིག་ཆ་དེ་བོད་ལ་འཛིན་པའི་སྲིད་བྱུས་ཀྱི་ཡིག་ཆ་ཙག་དེ་རེད། འདིའི་ནང་ལ་དོན་ཚན་དཔེ་ཅན་ད་ལྟ་དེ་རྩ་བའི་གནད་དོན་ད་ཤོག་བུ་བཅུ་གྲངས་ཡོད་རེད། དེའི་ནང་ལ་ཡ་གནད་དོན་མང་པོ་གླེང་ཡོད་རེད། ཆ་ཚང་ཞུ་ཐུབ་ཀྱི་མ་རེད་དེ། གཙོ་བོ་དེ་རེད། དེ་ག་ཟེར་དགོས་རེད། དེའི་ནང་ལ་ཡ་ཨ་ནི་དེ་ག་ཟེར་དགོས་རེད། བོད་ཀྱི་རང་སྐྱོང་གི་ངོ་བོ་ག་འདྲ་ཞིག་རེད། ཨ་ནི་རྒྱ་ནག་ལ་ཡ་སུ་ཙེ་རན་ཊི་ཡོད་ས་དེ་གི་གནས་སྟངས་ག་འདྲ་ཞིག་རེད་ཟེར་དུས་དེའི་འགྲེལ་བཤད་ཡག་པོ་བརྒྱབ་ཡོད་རེད། ག་རེ་ཟེར་ན། བོད་ཀྱི་རང་སྐྱོང་ངོ་བོ་དེ་བོད་ལ་ཡ་བོད་ཀྱི་ནང་སྲིད་ཆ་ཚང་ཐག་གཅོད་བྱེད་ཡ་དབང་ཆ་ཡོད་པ་ཙམ་མ་ཟད། ཨ་ནི་ག་ཟེར་དགོས་རེད། ཕྱི་འབྲེལ་གྱི་དབང་ཆ་ཡང་ཡོད། ཨ་ནི་རྒྱ་ནག་གི་སུ་ཙེ་རན་ཊི་ད་ལྟ་འདི་མིང་ཙམ་གྱི་བདག་དབང་ཟེར་ཡ་དེ་མདོར་བསྡུས་ནས་བཤད་པ་ཡིན་ན་ཕྱི་ཚུལ་ཙམ། ཨ་ནི་མིང་ཙམ། དེ་ཅིག་མཛད་སྒོ་དེ་འདྲའི་ནང་ལ་ཡ་ཅིག་སྟོན་ཡག་བཟོ་ཞིག་མ་གཏོགས་དོན་དམ་པའི་དབང་ཆ་གང་ཡང་མེད་པ་དེ་འདྲས་ཅིག་ཡིན་དགོས་ཀྱི་རེད། དེའི་ཆེད་དུ་ཨ་ནི་དབྱིན་ཇིའི་གཞུང་གིས་རྒྱ་གར་དབྱིན་གཞུང་གིས་འདི་ག་ཟེར་དགོས་རེད། བོད་ལ་ཡ་དེ་འདྲས་ཀྱི་ཚད་མཐོ་བའི་གི་ད་ནང་རང་སྐྱོང་གི་ནང་རང་བཙན་གྱི་རྣམ་པ་ཡོད་བསྡད་པའི་གི་ག་ཟེར་དགོས་རེད། གནས་བབ་དེ་སླེབས་ཡག་ཆེད་དུ་རྒྱ་གར་དབྱིན་གཞུང་གི་ངོས་ནས་ཨ་ནི་རོགས་རམ་ག་རེ་བྱེད་དགོས་ནས་བྱེད་དགོས་རེད་ཟེར་ཏེ། དབྱིན་ཇི་གཞུང་གི་ཡིག་ཆ་ཁོ་རང་ནང་ལ་ཡ་གསལ་བསྡད་པའི་སྲིད་བྱུས་དེ་འདྲ་ཞིག་རེད། ལགས་སོ། བྱས་ཙང་ཅུང་ཟད་ལ་ད་ལྟ་གོང་གསུངས་ནང་བཞིན་དབྱིན་ཇིའི་གི་ད་གོ་བདེ་དྲན་སྐུལ་བྱས་ནས་གང་ལྟར་བོད་ཀྱི་སྲིད་བྱུས་ཐོག་ད་ད་ལྟའི་མགོ་རྙོག་ཚ་བའི་གནས་སྟངས་དེ་བྱུང་བ་རེད་ཅེས་གོང་དུ་གསུངས་སོང་། ད་དཔེར་ན་གནས་སྟངས་དེ་འདྲས་ཅིག་ཡོང་གི་ཡོད་པ་དེ་བོད་གཞུང་གི་མཛད་གཙོ་རྣམ་པས་མཁྱེན་ནས་དཔེར་ན་1942ལོ་ལ་ཡ་ཕྱི་སྲིད་ལས་ཁུངས་གསར་འཛུགས་གནང་ཡ་དེ་འདྲའི་དགོངས་བཞེས་གནང་ཤག་ད་ག་ནང་བཞིན་ཕྱི་ལོགས་ལ་སྐུ་ཚབ་བཏང་གནང་ཡ་དེ་འདྲའི་གི་འབད་བརྩོན་དེ་འདྲ་གནང་ཤག་དེ་ཚོ་ཅིག་གི་སྐབས་དེ་དུས་ཀྱི་མཛད་གཙོ་རྣམ་པས་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་པ་དང་། ཨ་ནི་ཁོ་ཅིག་གི་འདི་ནང་ལ་ཡ་ད་ཅིག་གང་ལྟར་བོད་གཞུང་ནས་གང་ལྟར་ཐུགས་སྣང་ཅིག་མ་གནང་པ་ཡིན་ན། ཨ་ནི་ཅིག་མ་འོངས་པ་ལ་དཀའ་ངལ་འཕྲད་ཡ་དེ་འདྲའི་ཉེན་ཁ་ཅིག་གཟིགས་ནས་དེ་འདྲ་གནང་བ་ཅིག་རེད། སྐབས་དེ་དུས་བོད་གཞུང་གི་ད་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཡ་དོ་སྣང་གནང་སྟངས་རེད། འཐུས་ཤོར་ཕྱིན་པ་རེད། དེ་ག་འདྲ་རེ་ཅིག་བྱུང་བ་རེད། ད་འདི་ཁྱོན་ཡོངས་ནས་མར་བསྡོམས་རོགས་རྒྱག་དགོས་བྱས་ན་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་བོད་གཞུང་ཡང་ཞེ་དྲག་གི་དཀའ་ལས་ཁག་པོ་ཞིག་ན་ཡོད་རེད། དེ་དུས་འབྲེལ་བ་དེ་བོད་ཨ་ནི་རྒྱ་ནག་ཨུ་རུ་སུ་ཟེར་ནས་རྒྱལ་ཁབ་སྟོབས་ཆེན་པོ་གསུམ་བར་ལ་ཡོད་པ་བྱས། ཨ་ནི་དབྱིན་ཇི་ལ་ཉེ་པོ་བྱས་ན་ཨུ་རུ་སུ་མ་འདོད་པ་ཆགས་ཀྱི་ཡོད་པ། ཨ་ནི་ཨུ་རུ་སུ་ལ་ཉེ་པོ་བྱས་ན་དབྱིན་ཇི་མ་དགའ་བ་ཆགས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་རྒྱ་ནག་མ་དགའ་བ་ཆགས་ཀྱི་ཡོད་པ། གནས་སྟངས་དེ་འདྲའི་འོག་ནས་བོད་པས་གང་ལྟར་གནས་སྟངས་འདིའི་འོག་ནས་ཐར་ཡག་གི་ཐབས་ཤེས་ཞེ་དྲག་བྱས་པ་རེད། དཔེ་ཆ་བཞག་ན་ད་གིན་གོང་དུ་ཞུས་པའི་སིམ་ལའི་ཆིངས་ཡིག་གི་དམིགས་ཡུལ་གཙོ་བོ་དེ་བོད་གཞུང་གི་དམིགས་ཡུལ་དེ་རང་བཙན་གྱི་གནས་སྟངས་གསལ་པོ་བཟོ་ཡ་ད་ག་རང་རེད། ད་ག་ནང་བཞིན་གྱི་དབྱིན་ཇིའི་ངོས་ནས་ཁོ་རང་ཚོའི་གི་ས་མཚམས་ཀྱི་དཀའ་ངལ་མེད་པ་བཟོ་ཡ། ཨ་ནི་རྒྱ་མིའི་ངོས་ནས་བོད་དེ་ཡང་ཅིག་རྒྱ་ནག་གི་མངའ་ཁོངས་ལ་བསྒྱུར་ཡ། དེ་ནས་དམིགས་ཡུལ་མ་འདྲ་མ་འདྲ་གསུམ་ཡོད་དུས་དེའི་ནང་ནས་བོད་པ་ཐར་ཐུབ་ཡ་དཀའ་ངལ་ཡོད་རེད་དེ། ཨ་ནི་བོད་པས་ག་རེ་བྱས་ཡོད་རེད་ཟེར་ན་དུས་ཚོད་དེའི་རིང་ལ་ཡ་རྒྱ་མི་བོད་ནས་མཐར་སྐྲོད་བཏང་། ཨ་ནི་1912་ནས་ཨ་ནི་ད་ལྟ་1951་གི་ལྔ་པའི་23་ད་ལྟ་དོན་ཚན་17་མ་བཞག་དེའི་བར་ལ་ཡ་བོད་ཀྱི་དངོས་གནས་ཅིག་རང་དབང་རང་བཙན་གྱི་གནས་སྟངས་ཅིག་ལོངས་སུ་སྤྱོད་ཐུབ་ཡོད་རེད། ཡིན་ནའི་ད་དུས་ཚོད་དེའི་ནང་ལ་ཡ་འཐུས་ཤོར་ག་རེ་ཕྱིན་ཡོད་རེད་ཟེར་ན། དཔེར་ན་རྒྱ་གར་རང་བཙན་རག་ཡོང་གི་ཡོད་རེད། རྒྱ་གར་རང་བཙན་རག་ཡོང་དུས་ཨ་ནི་རྒྱ་གར་གཞུང་གིས་བོད་གཞུང་ལ་ཡ་ཕྱག་བྲིས་གནང་ནས་ཨ་ནི་ད་དབྱིན་ཇིའི་གི་ཆིངས་ཡིག་གི་ཐོག་ནས་བྱུང་བའི་གི་རྒྱ་གར་ལ་ཡ་ཐོབ་ཐང་མང་པོ་ཅིག་ཡོད་རེད། ཐོབ་ཐང་དེ་གའི་མུ་མཐུད་ནས་ཨ་ནི་རྒྱུན་མཐུད་འདོད་ཡོད་ཟེར་ནས་གསུངས་པ་དེ་ལ་ཡ་བོད་གཞུང་གིས་ལོ་གཅིག་ཙམ་རིང་ལ་ཡ་ལན་བརྒྱབ་ཡོད་མ་རེད། ལན་མ་བརྒྱབ་མ་ཟད་དེ་ལ་ཡ་ག་ཟེར་རེད། སིམ་ལའི་ཆིངས་ཡིག་དེ་ཡང་ག་ཟེར་རེད། དེ་མུ་མཐུད་ཁྲིམས་མཐུན་ཐོག་ནས་རྩ་འཛིན་བྱེད་ཡག་གི་ལན་དེ་གསལ་པོ་མ་བརྒྱབ། མ་བརྒྱབ་ཙམ་མ་ཟད་ཨ་ནི་ཅིག་ཡང་བོད་ཀྱི་ས་ཆ་མང་པོ་ཅིག་ཡང་རྒྱ་གར་གྱིས་ཟིན་སོང་མདོག་བཟོ་འདྲ་སྐད་ཆ་དེ་འདྲ་བཤད་ནས་རྒྱ་གར་ལ་དོགས་སློང་དེ་འདྲ་མང་པོ་བྱས་ནས་གོ་སྐབས་མང་པོ་ཤོར་ཡོད་རེད། ད་ག་ནང་བཞིན་ད་ལྟ་ཅིག་དེ་དུས་ད་མཉམ་འབྲེལ་རྒྱལ་ཚོགས་མ་བཙུགས་གོང་གི་ད་ལྟ་རྒྱལ་ཚོགས་ཅིག་ཡོད་རེད། དེའི་ནང་ལ་བོད་པ་འཛུལ་ཡག་གི་ཐབས་ཤེས་བྱས་ནས་ཡང་ཅིག་འཛུལ་ཡག་གི་ཆ་རྐྱེན་དང་གོ་སྐབས་ཆ་ཚང་ཡོད་ནས་དེའི་གོ་སྐབས་དེ་ལེན་མ་ཐུབ་པ་དེ་འདྲས་བྱུང་བསྡད་ཡོད་རེད། བྱས་ཙང་དེ་ཚོ་འཐུས་ཤོར་ཆེན་པོ་རེད་བསམ་གྱི་འདུག་ལགས་སེ། དེ་ནས་ནམ་མཁའ་ལགས་ད་ལྟ་གོང་དུ་ཆུང་ཚེ་རིང་ལགས་ཀྱིས་དཔེར་ན་ད་1940་ཞེ་གྲངས་དང་ཨ་ནི་སྐབས་དེ་དུས་ཅིག་རྒྱ་གར་དབྱིན་ཇིའི་དུས་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་སྐོར་ལ་ཡ་ད་དཔེར་ན་ད་ཅིག་གནས་སྟངས་དེ་ངོ་སྤྲོད་གནང་བ་རེད། ད་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡ་ད་ནེ་རུ་ཐོག་མར་རྒྱ་གར་སྲིད་བློན་ཆགས་པའི་རྗེས་ལ་ཡ་ད་དཔེར་ན་ཅིག་བོད་ལ་འཛིན་པའི་སྲིད་བྱུས་རེད། ལྷག་པར་དུ་ད་དབྱིན་ཇིའི་གི་ད་ལྟ་གོང་དུ་ཆུང་ཚེ་རིང་ལགས་གསུངས་པ་ནང་བཞིན་དབྱིན་ཇིའི་ཅིག་རྒྱལ་པོ་དབྱིན་ཇི་གཞུང་རང་གིས་རྒྱ་གར་ལ་ཡ་ད་ག་འདྲ་མ་འོངས་པ་ལ་བོད་ཀྱི་རང་སྐྱོང་གི་གནས་བབ་དང་ལྷག་པར་དུ་ད་ཅིག་བར་བཞུགས་ཀྱི་གནས་བབ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ་རྒྱ་གར་གྱིས་ད་ཅིག་ལམ་སྟོན་བཟོ་འདྲ་ཡིག་ཆ་གནང་ཡོད་རེད། རྒྱ་གར་ནེ་རུ་སྲིད་བློན་རང་བཙན་ཐོབ་པའི་རྗེས་རྒྱ་གར་ནེ་རུ་གི་སྲིད་སྐྱོང་འོག་ལ་ཡ་དེ་གས་དེ་ཅིག་རྩ་འཛིན་ཞིག་གནང་ཡོད་རེད་པས། ཡང་མིན་ན་འདི་ནི་འགྱུར་བ་ར་ཅིག་འགྱུར་བའི་ཁ་ཕྱོགས་རུ་ག་པར་ཕྱིན་པ་རེད། ད་1947་ནས་ད་རྣམ་རྒྱལ་ལགས་གོང་གསུངས་པ་ཞིག་སོང་རྩ་བའི་ཆ་ན་ཡ་ཅིག་རྒྱལ་ཁབ་གཉིས་སྤྱིར་བཏང་གི་ཅིག་འཕོ་འགྱུར་བྱས་པའི་སྐབས་ལ་ཡ་རྒྱལ་ཁབ་ཐོག་མ་དེ་གི་སྤྱིར་བཏང་གི་རྩ་ཁྲིམས་ནང་ག་རེ་ཡོད་ན་ཚང་མ་སོ་སོས་ད་དང་ལེན་བྱ་དགོས་ཀྱི་ཡོད་རེད་པ་ལོ། ཡིན་ནའང་47་བྱས་ནི་48་49་དེ་མ་ལ་ཅིག་རྒྱ་གར་ཁོ་རང་ད་ཅིག་རྒྱལ་ཁབ་གསར་པ་ཞིག་རེད། སྒྲིག་འཛུགས་གསར་པ་ཞིག་རེད། འདི་སྐབས་ལ་ཡ་ཅིག་གི་རྒྱལ་ཁབ་གཉིས་ད་ཆ་བགོས་བྱས་སོང་ཙང་དཀའ་ངལ་ཞེ་པོ་འཕྲད། ད་ཡིན་ནའི་ཡང་51་འདི་ནི་མ་ད་དེ་དུས་སྐབས་ལ་ཡ་རྒྱ་གར་གྱི་སྲིད་བློན་ནེ་རུ་གི་ཁོ་རང་གི་ད་ཅིག་དགོངས་པ་ག་རེ་བཞེས་ཡོད་ཟེར་ན། ཅིག་གི་ད་རྩ་བའི་ཡོངས་གྲགས་བྱས་བཞག་ན་ཁོ་རང་ཅིག་རྒྱལ་སྤྱིའི་ནང་ལ་ཡ་ཅིག་ཆེ་མཐོང་ཆེན་པོ་ཞིག་སླེབས་ཡ་ཅིག་དང་། དེ་ནས་ཨེ་ཤེ་ཡ་གསར་པ་བཟོ་ཡ་ཅིག་དེ་འདྲ་ཅིག་གི་བསམ་བློ་ཡོད། དེ་བསམ་བློ་ཡོད་པའི་སྐབས་ལ་ཁོ་རང་ག་རེ་དགོངས་དགོས་ཟེར་ན། དེ་འདྲ་ཅིག་སྐབས་ལ་རྒྱ་གར་དང་རྒྱ་ནག་གཉིས་དེ་ཅིག་གི་མཉམ་འབྲེལ་བྱས་པ་ཡིན་ན། ཅིག་ཨ་ནི་ཅིག་གི་ཨེ་ཤེ་ཡ་ནང་ལ་འབུར་ཐོན་ཡོང་ཡ་དང་། ཨ་ནི་ཅིག་གི་རྒྱལ་སྤྱིའི་ནང་ལ་ཡ་ཅིག་གི་ནེ་རུ་ཁོ་རང་གི་སྤྱིར་བཏང་གི་མཚན་སྙན་གྲགས་རེད། དེ་མིན་སྤྱིར་བཏང་གི་ཆེ་མཐོང་རྒྱ་གར་ཆེ་མཐོང་ཆེན་པོ་འགྲོ་སོང་། དེ་འདྲ་སོང་ཙང་འདི་སྐབས་ལ་སྲིད་བྱུས་འཛིན་སྟངས་ཅིག་རེད་པ་ལ། ཅིག་གི་རྒྱ་ནག་མཉམ་པོ་ལ་ཡ་བོད་ཀྱི་གནད་དོན་རྩ་བའི་ཆ་ནས་སྤྱིར་བཏང་བར་གནས་རྒྱལ་ཁབ་འདི་སྐོར་ལ་ཡ་རྒྱ་གར་ནང་ལ་ཅིག་གི་50་ནང་ལ་ཡ་དེའི་སྐབས་ཀྱི་ད་རྒྱ་གར་གྱི་སྲིད་བློན་གཞོན་པ་ཨ་ནི་སྤྱིར་བཏང་གི་པ་ཊེལ་གྱི་སར་དར་པ་ཊེལ་གྱིས་སྤྱིར་བཏང་གི་ནེ་རུ་ལ་ཡ་ཅིག་བཀའ་མོལ་མང་པོ་གནང་མང་པོ་ཞིག་གནང་ཡོད། སྤྱིར་བཏང་གི་བོད་དེ་བར་གནས་གནས་དགོས་རྒྱུ་མཚན་དེ་སྤྱིར་བཏང་གི་རྒྱ་གར་ཕན་ཐོགས་ཞེ་དྲག་ཡོད་རེད། བོད་བར་གནས་མེད་པ་ཡིན་ན་ཅིག་ཨ་ནི་ཉེན་ཁ་ཚ་བོ་ཞིག་ཡོད། དེ་འདྲ་ཕྱག་བྲིས་མང་པོ་བཏང་ཡོད་རེད། ད་ཡིན་ནའི་འདི་སྐབས་ལ་ཡ་པཎ་ཌི་ནེ་རུ་གིས་ཨ་ནི་གསན་ཡོད་མ་རེད། ལགས། བྱས་ཙང་ནམ་མཁའ་ལགས་ད་ལྟ་རྒྱ་གར་གྱི་དཔེར་ན་རྩོམ་སྒྲིག་པ་རེད། ད་ཅིག་ལོ་རྒྱུས་ཉམས་ཞིབ་གནང་མཁན་ད་ལྟ་བི་ཀེ་བྷ་ཊ་ཅཱརྱ་ཟེར་མཁན་དེ་གི་སི་ཊེ་ཊི་སི་མེན་ནང་ལ་ཡ་ཅིག་ཉེ་ཆར་རྩོམ་སྒྲིག་བྲིས་པ་ཅིག་ནང་ལ་ཡ་ཁོ་རང་དེ་འདྲ་བཤད་ཤག་ ད་གང་ལྟར་ཅིག་ནེ་རུ་གིས་དམར་ཤོག་ལ་ཡ་ད་བསྙོན་ནས་མ་འོངས་པ་རྒྱ་གར་གྱི་ཉེན་ཁ་ག་འདྲ་ཞིག་བཟོ་གི་ཡོད་མེད་བསམ་བློ་འཁོར་ཐུབ་ཡོད་མ་རེད། ཡིན་ན་ཡང་སར་དཱར་པ་ཊེལ་གྱིས་ད་དེ་འདྲས་ཤིག་ཡོང་གི་ཡོད་པ་ཅིག་ངེས་པ་རྙེད་ནས་ནེ་རུ་ལ་ཡང་ཉེན་ཁའི་གི་ཕྱག་བྲིས་མང་པོ་གནང་ཡོད་རེད། དེ་ནི་ནེ་རུ་ཁྱོན་ནས་མ་གསན་པ་རེད་ཅེས་ནས་གསུངས་ཤག་དེ་ནེ་རུ་དམར་ཤོག་ལ་དགའ་པོ་ཡོད་རེད་ཟེར་དེ་དེ་འདྲའི་གནས་སྟངས་བརྗོད་ན་ཨ་ནི་སྐབས་དེ་དུས་པཎྜི་ཏ་ནེ་རུ་རང་གི་ཅིག་སྤྱི་བཏང་རྒྱ་གར་གྱི་ཕྱི་འབྲེལ་གྱི་ཐོག་ལ་དགོངས་པ་བཞེས་སྟངས་ལྷག་པར་དུ་བོད་དང་རྒྱ་ནག་གི་ཐོག་ལ་དགོངས་པ་བཞེས་སྟངས་དེ་ག་འདྲ་རེད་ཡོད་རེད། ད་ལྟ་ད་རྣམ་རྒྱལ་ལགས་ད་ལྟ་ཅིག་ད་ལུང་ཞིག་དྲངས་གནང་ཟེར་བ་འདི་ལྟེ་བ་འདི་རེད། ད་ལྟ་གོང་དུ་ཞུས་པའི་འདི་རྒྱུ་མཚན་གཅིག་རེད། གཉིས་པ་འདི་ལ་ཡ་ཅིག་པཎྜི་ཏ་ནེ་རུ་རྒྱ་གར་གྱི་སྲིད་བློན་ཐོག་མ་འདི་ཁོ་རང་སྤྱི་ཚོགས་རིང་ལུགས་ལ་དགའ་པོ་ཞིག་ཡོད་རེད་བ་ལོ། འདི་ནི་མ་ཟད་པའི་འདི་སྐབས་ལ་ད་ཅིག་བོད་ལ་གནས་ཚུལ་སྡུག་ག་ཡིན་ནའི་རེད། ད་རྒྱ་གར་གནས་ཚུལ་སྡུག་ག་ཡིན་ནའི་ག་རེ་ཡོད་ཟེར་ན་འདི་སྐབས་ཀྱི་རྒྱ་ནག་ལ་ཡོད་པའི་གི་རྒྱ་གར་གཞུང་ཚབ་ཀེ་ཨེམ་པ་ནི་ཀར། ཀེ་ཨེམ་པ་ནི་ཀར་ཁོ་རང་དེ་དུས་སྐབས་དམར་པོ་རེད་ཟེར་བ་རེད། དམར་ཤོག་གི། བྱས་ཙང་ཁོ་རང་ཅིག་གི་རྒྱ་ནག་ལ་ཅིག་ཐག་ཉེ་འབྲེལ་བ་ཡོད་པ་དང་རྒྱ་ནག་གི་ཐོག་ལ་ཤུགས་རྐྱེན་ཆེན་པོ། རྒྱ་ནག་གི་ཅིག་འདོད་ཚུལ་འཛིན་མཁན་ཟེར་དེ་འདྲ་ཅིག་བཤད་སྲོལ་མང་པོ་ཡོད་རེད་བ། དེ་སོང་ཙང་1959་ཕྱི་ཟླ་10་པའི་ནང་ལ་ཡ། ད་རྒྱ་དམག་ཐོག་མར་བོད་ནང་བཙན་འཛུལ་བྱས་པའི་སྐབས་ལ་ཡ། གནས་ཚུལ་ཅིག་བྱུང་བ་རེད་དེ། ཡིན་ན་ཡང་འདི་སྐབས་ལ་ཀེ་ཨེམ་པ་ནི་ཀར་གྱིས་རྒྱ་གར་སྲིད་བློན་ལ་ཕྱག་བྲིས་གནང་ནས་དེ་འདྲའི་གནས་ཚུལ་གང་ཡང་བྱུང་ཡོད་མ་རེད། དེ་འདྲ་ཞིག་བཤད་སྲོལ་ཡོད་རེད་བ་ལ། འདི་སང་འདི་སྐབས་ལ་ཡ་ཀེ་ཨེམ་པ་ནི་ཀར་རེད། དེ་ནས་ད་འདི་སྐབས་ལ་ཡ་རྒྱལ་སྲུང་དྲུང་ཆེ་ཀྲིཤ་ན་མེ་ནོན། ཁོང་ཚང་མ་ལོ་སྤྱི་བཏང་གི་ད་དམར་ཤོག་ལྟ་བ་ལ་དགའ་བོ་ཡོད་ཟེར་དང་རྒྱ་ནག་དགའ་བོ་ཡོད་ཟེར་སྐད་ཆ་བྱུང་བ་རེད། དེ་འདྲ་སོང་ཙང་འདི་སྐབས་ལ་ཡ་ཁོང་ཚོས་ཡ་ག་རེ་ཞུས་པ་ནས་ནེ་རུ་ལ་སྤྱི་བཏང་གི་གནས་ཚུལ་གསལ་པོ་ཞུས་ཡོད་མ་རེད། དེ་འདྲ་སོང་ཙང་པཎྜི་ཏ་ནེ་རུ་གིས་སྤྱི་བཏང་གི་ཕྱི་འབྲེལ་ད་ག་བོད་ལ་འཛིན་པའི་སྲིད་བྱུས་དང་རྒྱ་ནག་འཛིན་པའི་སྲིད་བྱུས་མང་ཆེ་ཕ་གིར་ཡོད་པའི་ཀེ་ཨེམ་པ་ནི་ཀར་ཁོ་རང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་བྱས་ཙང་མའོ་སྤྱི་བཏང་གི་ད་མའོ་བསྟན་འཛིན་ཡིན་མིན་ད་གང་ཤེས་དམར་ཤོག་བསྟན་འཛིན་ཡིན་མིན་ད་ཡིན་ན་ཡང་ཅིག་སོ་སོས་ཀྱི་ད་ཅིག་རྒྱ་ནག་ལ་ཅིག་གི་ཅིག་ཏིས་ཐག་ཉེ་བྱས་འབྱོར་བ་དེ་འདྲ་སོང་ཙང་ཀེ་ཨེམ་པ་ནི་ཀར་དང་ཀྲིཤ་ན་མེ་ནོན་གྱི་སྤྱི་བཏང་གི་ཤུགས་རྐྱེན་ཆེན་པོ་ཡོད་རེད། དེ་འདྲ་ཅིག་སྐད་ཆ་བཀའ་མོལ་ཅིག་ཡོད་རེད་བ། དེ་ནས་ཆུང་ཚེ་རིང་ལགས། ད་ལྟ་གོང་དུ་ནམ་མཁའ་ལགས་གསུངས་པ་ནང་བཞིན་དཔེར་ན་1947་ལོ་ལ་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ནེ་རུ་གི་ད་སྲིད་བྱུས་འཛིན་ཕྱོགས་དེ་ད་བོད་ནང་གི་གནས་སྟངས་ཐོག་ལ་ཡ་རེད། བོད་ཀྱི་ཆབ་སྲིད་འཛིན་སྐྱོང་དེ་ཏོག་ཙམ་ཅིག་གི་ད་དེ་སྔའི་དང་ཏོག་ཙམ་འགྱུར་བ་ཕྱིན་པའི་གནས་སྟངས་འདྲ་པོ་ཅིག་དང་དམར་ཤོག་ལྟ་ཕྱོགས་ལ་འགྲོ་བའི་ད་ད་ལྟ་སྐབས་དེ་དུས་ཅིག་གི་ནེ་རུ་གི་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་འགྲོ་གི་ཡོད་པ་དང་དེ་གས་དེ་བོད་གཞུང་གི་མཛད་གཙོ་རྣམ་པས་ཀྱི་ཐུགས་སྣང་ཅིག་བྱུང་ཡོད་པ་ཡིན་ན། ཐུགས་སྣང་གལ་སྲིད་བྱུང་ཡོད་པ་ཡིན་ན་ཐུགས་སྣང་བྱུང་བ་ནས་བྱས་ནས་ཡང་ནེ་རུ་ལ་ཡ་ད་ཅིག་གི་བརྒྱུད་སྐུལ་བྱེད་ལ་སོགས་པ་དང་བོད་ཀྱི་གནས་བབ་དེ་སྔར་ནང་བཞིན་ཅིག་སླར་གསོ་ཡོང་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་གི་འབད་བརྩོན་དང་ཐབས་ཤེས་ཚོ་ག་འདྲ་ཞིག་གནང་ཡོད་རེད། ད་གནས་ཚུལ་འདི་རྒྱ་གར་རང་བཙན་རག་ཨ་ནི་འདི་རག་པ་དང་མཉམ་དུ་བོད་ལ་འདི་དྲི་བ་མང་པོ་སླེབས་ཡོད་རེད། ག་རེ་ཟེར་ན། སྔོན་མ་ཡིན་ན་དབྱིན་ཇི་སྟོབས་ཆེན་པོ་རེད། ཨ་ནི་དབྱིན་ཇི་ལ་བསྙེས་བསྡད་པ་ཡིན་ན་དབྱིན་ཇིའི་ཆིངས་ཡིག་བཞག་པ་དང་ག་རེ་ཡིན་ན་འདི་ཚོ་མཇུག་གནོན་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། མཐའ་སྐྱེལ་ཐུབ་ཀྱི་ཡོད་རེད། ནི་རྒྱ་གར་གྱིས་འདི་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་བོད་གཞུང་གི་སེམས་ནང་ལ་ཡང་དོགས་པ་ཡོད་རེད། དེ་ཡིན་དུས་དཔེར་ན་ད་ལྟ་རྒྱ་གར་རང་བཙན་རག་ནས་བོད་ལ་ཡ་རྒྱ་གར་གཞུང་གིས་འབྲེལ་བ་གནང་པའི་སྐབས་ལ་བོད་གཞུང་གི་ངོས་ནས་ལམ་སང་འདི་ཡང་ཅིག་ཐེ་ཚོམ་ལམ་སང་ལན་མ་སྤྲད་ཐེ་ཚོམ་བྱེད་ཡ་རྒྱུ་མཚན་ཅིག་ཕལ་ཆེར་འདི་འདྲ་ཅིག་ལ་ཐུག་བསྡད་ཡོད་རེད། ད་ཡིན་ནའི་འདི་འདྲ་འདི་ནེ་རུ་གིས་ནེ་རུས་བོད་ལ་འཛིན་པའི་སྲིད་བྱུས་ཟེར་དུས་འདི་སྲིད་བྱུས་གཅིག་རང་གཅིག་མ་རེད། འདི་འགྱུར་བ་མང་པོ་ཕྱིན་ཡོད་རེད། དཔེ་ཆ་བཞག་ན་ནེ་རུ་རང་གིས་བྲིས་པའི་འཛམ་གླིང་གི་ལོ་རྒྱུས་མདོར་བསྡུས་ཟེར་འདིའི་ནང་ལ་བོད་འདི་རང་བཙན་རེད་ཟེར་ནས་ཁོ་རང་གིས་གསལ་པོ་བྲིས་ཡོད་རེད། ཨ་ནི་དེ་ནས་མར་སླེབས་ནས་དཔེར་ན་1940 46་མཇུག་47་གི་ལོ་འགོ་དུ་བ་ནེ་རུ་ད་ལྟ་འདི་རྒྱ་གར་གྱི་བར་བརྒལ་གཞུང་གི་འདི་སྲིད་བློན་ཡིན་པའི་སྐབས་ལ་ཡ་ཁོང་གིས་བོད་གཞུང་ལ་ཡ་ཡི་གེ་དེ་འདྲ་བཏང་ཡོད་རེད། དེ་ཚོའི་ནང་ལ་བོད་དེ་རང་བཙན་ཡིན་པ་རང་། ཨ་ནི་ད་ག་ནང་བཞིན་1947་ལོ་ལ་ཡ་ད་ངས་གོང་དུ་ཞུས་པའི་གི་ད་ཆིངས་ཡིག་སྐོར་གྱི་ཕྱག་བྲིས་གནང་བ་དེ་ཚོའི་ནང་ལ་བོད་དེ་རང་བཙན་གྱི་གནས་བབ། ཐ་ན་མར་40་རང་བཙན་རག་ཚར་ནས་48 49་དུ་བ་སླེབས་པའི་སྐབས་ལ་དེ་ནེ་རུས་བོད་ཀྱི་ཐོག་ལ་འཛིན་པའི་གི་ལྟ་བ་དེ་ཕལ་ཆེར་བོད་དེ་རང་བཙན་ཡིན་པའི་གི་ངོས་འཛིན་གསལ་པོ་ཡོད་པའི་བཟོ་འདྲ། དེ་འདྲ་སོང་ཙང་ད་ལྟ་དེ་ཨེ་ཤེ་ཡ་གི་ཚོགས་འདུ་ཆེན་པོ་དེའི་ནང་ལ་བོད་དེ་རང་བཙན་གྱི་གནས་བབ་ཐོག་ནས་འཛུལ་ཞུགས་བྱེད་བཅུག་པ་རེད། དེ་གཅིག་རེད། ད་དེ་ནས་འགྱུར་བ་གཉིས་པ་ཞིག་ག་རེ་ཕྱིན་ཡོད་རེད་ཟེར་ན། རྒྱ་ནག་གིས་བོད་ལ་ཡ་བཙན་འཛུལ་བྱེད་པའི་སྐབས་ལ་1950་ལ་ནང་ནས་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་ནེ་རུའི་ངོས་ནས་དབྱིན་ཇིའི་གཞུང་གི་སྲིད་བྱུས་ད་ལྟ་བོད་ལ་ཡ་རྒྱ་ནག་གི་ལ་ཡ་ད་གང་ཟེར་བ་རེད། བོད་ཀྱི་ཐོག་ལ་མིང་ཙམ་གྱི་བདག་དབང་མ་གཏོགས་ཡོད་མ་རེད་ཟེར། ད་ཨ་ནི་བོད་འདི་ཐོག་མཐའ་བར་གསུམ་དུ་རང་སྐྱོང་ངོ་བོ་ལ་གནས་དགོས་ཀྱི་རེད། རྒྱ་ནག་ལ་མིང་ཙམ་གྱི་བདག་དབང་ཡོད་པ་བྱས། ཨ་ནི་རྒྱ་ནག་གི་དམག་དཔུང་དེ་བོད་ལ་གཏང་རྒྱུ་ཡོད་མ་རེད་ཟེར། འདི་ཁོ་རང་གི་སྲིད་བྱུས་གཙོ་བོ་གཅིག་རེད། ཡིན་ནའི་འདི་དེ་རྒྱ་ནག་གི་ ག་སོར་མགོ་སྐོར་བཏང་པའི་བཟོ་འདྲ་བྱས་ནས་བོད་ལ་བཙན་འཛུལ་བྱས། དྲག་པོའི་བཙན་འཛུལ་བྱས་ནས་ཨ་ནི་འགྱུར་བ་ཕྱིན་པ་རེད། ཨ་ནི་མཐའ་མ་དེ་ལ་ཡ་ད་ད་ལྟའི་གི་གནས་བབ་ག་སོ་རེད། བོད་དེ་ད་སྔོན་མ་བཤད་པའི་གི་ད་ལྟ་སུ་ཛེ་རེན་ཊི་ཟེར་གི་སྐད་ཆ་དེ་མེད་པ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ག་སོ་རེད། ཆ་ཤས་རེད་ཟེར་ཡ་ད། ཨ་ནི་འདི་མངའ་ཁོངས་ཀྱི་ས་ཁུལ་ཅིག་རེད་ཟེར་ཡ་སོར་དེ་འདྲས་ཀྱི་སྲིད་བྱུས་དེ་ནང་ལ་ཕྱིན་པ་རེད། ད་དོན་དག་སྙིང་པོ་བོད་གཞུང་གི་སྐབས་དེ་དུས་ནེ་རུའི་སྲིད་བྱུས་ཁོ་རང་གསལ་པོ་ཡོད་མ་རེད། བོད་གཞུང་གི་ནེ་རུའི་འགྱུར་བ་འགྲོ་གི་ཡོད་པ་དེ་ལས་ག་ས་འགྱུར་བ་ག་འདྲ་ག་འདྲ་འགྲོ་གི་ཡོད་པ། འགྱུར་བ་དེ་ཞེ་དྲག་ཕྲ་པོ་ནང་ཁུལ་ད་ལྟ་ང་ཚོས་ཞིབ་འཇུག་བྱེད་པའི་སྒང་ལ་ནང་ཁུལ་ཡིག་ཆའི་ཐོག་ནས་ཧ་གོ་གི་ཡོད་རེད་མ་གཏོགས་དེ་ཞེ་དྲག་གི་ཡོངས་གྲགས་དང་གསལ་པོ་མ་རེད། དེ་ནི་ཆུང་དེ་ལ་ད་དཔེར་ན་1956་ལོ་ལ་ཡ་ད་ཅིག་གི་56་ད་54 ཕལ་ཆེར་དུ་བ་ཡིན་པ་ཡོད། དེ་འདྲའི་ཅིག་ལ་ཡ་ད་ཅིག་ནེ་རུ་བྱས་ཀྲའོ་ཨེན་ལེ་དང་དེ་གས་དེ་ལྷན་འཛོམས་གནང་ནས་གོ་བསྡུར་མང་པོ་གནང་བའི་རྗེས་ལ་ཡ་ད་རྩ་ཁྲིམས་ལྔ་ཟེར་ཡས་ཀྱི་གང་ལྟར་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡ་ཆིངས་ཡིག་ཅིག་བཞག་ཡོད་རེད། དེ་ནས་ཨ་ནི་ད་གང་ལྟར་བོད་ཀྱི་གནས་སྟངས་ལ་རེད། ཨ་ནི་རྒྱ་ནག་དང་བོད་ཀྱི་འབྲེལ་བའི་སྐོར་ལ་ཡ་ད་ནེ་རུ་གི་ལངས་ཕྱོགས་དང་དེ་གས་ལ་འགྱུར་བ་ཕྱིན་པ་ཅིག་མང་པོ་ཅིག་གིས་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་ཆུང་ཚེ་རིང་ལགས་ཀྱི་ཞིབ་འཇུག་ནང་ལ་ཡ་ཟེར་བ་ཡིན་ན། དེ་ནས་བཟུང་སྟེ་ད་གང་ལྟར་ནེ་རུ་གིས་བོད་ལ་ཡ་འཛིན་པའི་སྲིད་བྱུས་དང་དེ་གས་དེ་འགྱུར་བ་ཤུགས་ཆེན་པོ་ཕྱིན་པ་ཅིག་ལ་ཡ་ང་ཚོ་ངོས་འཛིན་བྱེད་དགོས་ཡོད་ན། ཕལ་ཆེར་རེད། ད་སྤྱིར་བཏང་འདི་རེད། ནེ་རུས་དང་པོ་དཔེར་ན་1947 48 49 ད་འདི་རྒྱ་གར་རང་བཙན་རག་མ་ཐག་ལ་ཡ་རྒྱ་ནག་ནང་ལ་ཡ་ནང་འཁྲུག་བརྒྱབ་བསྡད་ཡོད་རེད། འདི་གོ་མིན་ཏང་དང་གུང་ཁྲན་ཏང་ཚོ་ནང་འཁྲུག་བརྒྱབ་བསྡད་ཡོད་རེད། སུ་རྒྱལ་གི་ཡོད་དང་སུ་ཕམ་གི་ཡོད་ཤེས་ཀྱི་ཡོད་མ་རེད། དུས་ཚོད་དེའི་སྐབས་ལ་ཡ་ནེ་རུས་བོད་དེ་རང་བཙན་གྱི་གནས་བབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་དེ་ནས་རྒྱ་ནག་དམར་པོས་ཟིན། ཨ་ནི་སྐབས་དེ་དུས་འཛམ་བུ་གླིང་སྤྱི་ཡོངས་ཀྱི་འཕེལ་ཕྱོགས་ལྷག་པར་དུ་དེ་ད་ཨུ་རུ་སུ་དང་ཨ་ནི་རྒྱ་ནག་རྒྱ་གར་དེ་ཚོ་ཚང་མའི་ནང་ལ་ཡ་ཆབ་སྲིད་ཀྱི་ལྟ་གྲུབ་གསར་པ་དེ་འདྲ་དམར་ཤོག་དང་ད་དེ་ཚོ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ལ་ཡ་ནེ་རུ་ཁོ་རང་ལ་ཡང་ལྟ་བ་ཅིག་ཡོད་རེད། ག་རེ་ཟེར་ན་ཨེ་ཤེ་ཡ་ཡོངས་རྫོགས་ལ་མཉམ་འབྲེལ་བྱས། མཉམ་འབྲེལ་བྱས་ནས་ནུབ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ད་བཙན་རྒྱལ་རིང་ལུགས་ལ་ཡ་ཁ་གཏད་བཅག་དགོས་རེད་ཟེར། ད་ཨེ་ཤེ་ཡ་ཡོངས་རྫོགས་གཅིག་སྒྲིལ་ཐོག་ནས་ཨ་ནི་ཡར་རྒྱས་གཏང་དགོས་རེད་ཟེར། ཁོ་རང་གི་གཉིད་ལམ་བཟོ་འདྲ་ལྟ་གྲུབ་དེ་འདྲས་ཅིག་ཡོད་རེད། ཨ་ནི་འདི་བྱེད་པ་ལ་ཡིན་གཅིག་མིན་གཅིག་ད་ཅིག་རྒྱ་ནག་དང་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་པ། ཨ་ནི་འདི་སྐད་ཆ་འདི་རྒྱ་ནག་གི་འགོ་ཁྲིད་ཚོ་དང་སྐད་ཆ་འདི་བཤད་པའི་སྐབས་དུ་ལ་ཁོ་ཚོས་ཡིད་འཕྲོག་མདོག་ཁ་པོ་བྱེད་དུས་ཁོ་རང་གི་ག་རེ་ཟེར་དགོས་རེད། ད་ལྟ་བ་དེ་ལ་ཡིད་ཆེས་འདྲ་པོ་སླེབས་ནས་ཨ་ནི་ད་དེ་འདྲས་ཀྱི་བརྒྱུད་རིམ་ནང་ལ་བོད་བློས་བཏང་ཡ་དེ་ད་ག་རེ་ཟེར་དགོས་རེད། དེ་ཆུང་ཆུང་ཡིན་པའི་བཟོ་འདྲ་ཅིག་མཐོང་ནས་འགྱུར་བ་དེ་འདྲས་བཏང་བ་རེད། ད་ལྷག་པར་དུ་ད་ལྟ་ཅིག་55 56་ལོར་ཀྲོའུ་ཨེན་ལེ་དང་སྐད་ཆ་བཤད་པའི་གི་ཚིག་ཐོ་རིང་པོ་དེ་ཚོ་ནང་བལྟས་པ་ཡིན་ན་ཕྱོགས་གཅིག་ནས་འདི་ག་རེ་ཟེར་དགོས་རེད། ཁོ་རང་གིས་བོད་ཀྱི་གནད་དོན་འདི་གི་རྒྱ་ནག་ལ་ཡ་ཚོང་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ཕྱོགས་གཞན་པ་ཅིག་ནས་ད་ལྟ་ཀ་ཤི་མིར་གྱི་རྙོག་དྲ་དེ་ཡོད་དུས་རྒྱ་ནག་ལ་དགྲ་བཟོ་འདོད་ཡོད་མ་རེད། རྒྱ་ནག་ལ་དགྲ་བཟོས་པ་ན་ཨ་ནི་པ་ཀི་སི་ཐན་དང་རྒྱ་ནག་གཉིས་ཆ་ལ་དགྲ་ཆགས་ནས་དཀའ་ངལ་ཆགས་ཀྱི་ཡོད་རེད། དེ་འདྲའི་ཕྱོགས་མང་པོ་ཅིག་ནས་ད་དུས་མཚམས་དེ་ནས་ཞེ་དྲག་གི་ད་ག་རེ་ཟེར་དགོས་རེད། འགྱུར་བ་ཤུགས་ཆེན་པོ་ཕྱིན་པ་རེད། ཡིན་ནའང་ད་དེ་59་བར་ལ་རང་སྐྱོང་གི་བོད་དེ་རང་སྐྱོང་རང་གི་རང་སྐྱོང་ཚད་མཐོ་བོའི་སྐོར་ལ་གནས་དགོས་རེད་ཟེར་དེ་ཁོ་རང་གི་ཡང་ཐོག་མཐའ་བར་གསུམ་དུ་འགྱུར་བ་མེད་པ་ཅིག་རེད། ལགས་སེ། དེ་ནས་ང་ཚོ་ད་སྐུ་མགྲོན་གཉིས་ལ་ཡ་ང་ཚོ་བཀའ་འདྲི་མ་ཞུས་གོང་ལ་ཡ་ཞལ་པར་མང་པོ་འབྱོར་གྱི་བྱས་ཙང་ཞལ་པར་དེ་ཞུ་ཡ་འགོ་འཛུགས་ཀྱི་ཡིན། རྣམ་པ་ཚོ་བཀའ་འདྲི་གནང་ཡའི་དུས་ཚིགས་ཀྱི་མདོར་བསྡུས་དང་གསལ་པོ་བྱས་བཀའ་གནང་རོགས་གནང་། དང་པོ་བལ་ཡུལ་ནས་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ཞལ་པར་གནང་གི་འདུག་བཀྲ་ཤིས་རྒྱལ་མཚན་ལགས་གསུང་རོགས་གནང་། ལགས་ལགས་སོ། ཨ་ནི་དེ་ངའི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ད་ལྟ་དེ་རྒྱ་གར་གྱི་དང་པོ་བོད་སྐྱབས་བཅོལ་ལེན་དུས་རྒྱ་གར་གཞན་དག་དང་མ་འདྲ་བའི་སྐྱབས་བཅོལ་ལེན་སྟངས་དེ་ནི་ཆགས་ཡོང་དུས་སྐབས་སུ་ད་ལྟ་གི་སྐྱབས་བཅོལ་ལེན་སྟངས་དེ་ངོ་བོ་ག་འདྲ་ཞིག་གི་ཐོག་ནས་སྐྱབས་བཅོལ་ལེན་ཡོད་ན། ནམ་མཁའ་ལགས་གསུངས་གནང་གི་ཕལ་ཆེར་དྲི་བ་འདི་གསུང་དགོས་ས་རེད། རྒྱ་གར་ནང་སྐྱབས་བཅོལ། ནང་སྐྱབས་བཅོལ་ལེན་སྟངས་བྱས་པ་རེད་བ། དེ་སྐྱབས་བཅོལ་ལེན་སྟངས་ཀྱི་ངོ་བོ་ག་འདྲའི་ཐོག་ནས་སྐྱབས་བཅོལ་ལེན་ཡོད་ན་ཟེར་གྱི་ཟེར་ཕལ་ཆེར། ད་འདི་རེད་བ། ད་ད་ལྟ་སྤྱིར་བཏང་གི་ལོ་རྒྱུས་ནས་ཕར་ཞིག་བལྟས་པ་ཡིན་ན་1959་ཕྱི་ཟླ་3་པའི་ད་ག་ནས་31་ལ་སྐུ་མདུན་ད་ལྟ་འདི་ཏེ་ཛི་པུར་ལ་ཞབས་སོར་འཁོད་པའི་འཁོད་མ་ཐག་པའི་སྔོན་གྱི་ཉི་མ་གཉིས་གོང་ལ་ཡ་ད་གོང་ས་མཆོག་གིས་ད་གང་ཅི་སྤྱིར་བཏང་གི་སྐུ་ཡི་ཐོག་ནས་ཨ་ནི་ཅིག་རྒྱ་གར་གཞུང་ལ་སྙན་སེང་ཞུས་ནས་ད་གང་ཅི་དེ་འདྲ་འབྱོར་ཡོད་ཟེར་ཙང་ནི་རྒྱ་གར་གཞུང་གིས་གོང་ས་མཆོག་ལ་ཡ་ད་གང་ཅི་ཆབ་སྲིད་སྐྱབས་བཅོལ་ཕུལ་ཡོད་རེད་བ། གོང་ས་མཆོག་ལ་ཕུལ་ཡོད་རེད། གོང་ས་མཆོག་ལ་ཕུལ་མ་ཟད་ད་གོང་ས་མཆོག་ད་ཅིག་འདི་སྐབས་ལ་ཡ་ཅིག་བོད་མིའི་དབུ་ཁྲིད་སོང་ཙང་གོང་ས་མཆོག་ལ་ཕུལ་བ་ཡིན་ན་ད་བོད་མི་མང་ཚོགས་ལ་ཡ་ཆབ་སྲིད་སྐྱབས་བཅོལ་ཅིག་ཕུལ་བ་ད་ད་གང་གཅིག་མཚུངས་ཤིག་ད་གནས་ཚུལ་ནས་ཆགས་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་བོད་མི་ཚོ་ལ་ཡ་ཅིག་གི་རྩ་བའི་ཆ་ནས་རྒྱ་གར་འདི་ཨ་ནི་ཅིག་གི་རྒྱལ་སྤྱིའི་གི་སྐྱབས་བཅོལ་གྱི་ཆིངས་ཡིག་ནང་ལ་གཏན་འབེབས་ཡོད་མ་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡ་རྒྱ་གར་ངོས་ནས་བོད་མི་ཚོ་ལ་ཡ་སྐྱབས་བཅོལ་གྱི་གནས་སྟངས་འདི་ཅིག་གི་ད་དམིགས་བསལ་ངོས་ནས་ད་གང་ཅི་སྐྱབས་བཅོལ་གྱི་གནས་སྟངས་ཤིག་གནང་བཞག་ཡོད་རེད། དེ་འདྲ་ཅིག་བར་ད་བོད་མི་ཚོ་གནས་བསྡད་ཡོད་རེད་ཞུ་ཡིན། དེ་ནས་བལ་ཡུལ་ནས་གྲགས་པ་ལགས་ཞལ་པར་དང་གྲགས་པ་ལགས་གསུང་རོགས་གནང་། དང་པོ་ཐོག་མ་དེ་ཡ་དེ་རིང་སྐུ་མགྲོན་ཕེབས་པ་གཉིས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ལོ་གསུམ་ན་དྲི་བ་གནང་ཡས་གནང་རོགས་གནང་། དེ་ནས་ཨ་ནི་རྣམ་པ་གཉིས་དེ་ནས་ཨ་ནི་བོད་ཇ་མཆོད་པ་དེ་ལ་ངས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ལོ་བཀའ་འདྲི་ག་རེ་གནང་ཡིན་ན། ཨོ་ད་གཞན་པའི་སྐད་མེད། བོད་ཇ་མཆོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ལོ་ལོ་སེ་ལོ་སེ། དེ་ནས་ནམ་མཁའ་ལགས་ད་གོང་དུ་ད་ལྟ་ཆུང་ཚེ་རིང་ལགས་ཀྱིས་གསུང་ཡས་དེ་ནང་ལ་ཡ་དཔེར་ན་ད་པཱན་ཤིལ་ཟེར་ད་ཡོངས་གྲགས་ལ་ཡ་པཱན་ཤིལ་ཟེར་བ་རེད། ང་ཚོའི་བོད་སྐད་ལ་བསྒྱུར་ཙང་ནས་ཚུལ་ཁྲིམས་ལྔ། ད་ག་འདྲ་དེ་ནས་མར་བཞག་པ་དེ་ནས་བཟུང་ནས་ད་ག་འདྲ་ཅིག་གི་རྒྱ་གར་གྱི་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་དང་རྒྱ་ནག་དང་རྒྱ་གར་གྱི་བོད་ལ་འཛིན་པའི་སྲིད་བྱུས་ད་རེད། དེ་ཚོ་ཐོག་ནས་ད་དབྱེ་བ་ཕྱེ་མཚམས་འདྲ་པོ་དེ་འདྲ་བྱས་དུས་ད། དེང་སང་རྒྱ་གར་གྱི་དཔེར་ན་ཆབ་སྲིད་པ་རེད། ད་ག་ནང་བཞིན་ལོ་རྒྱུས་དཔྱད་ཞིབ་བྱེད་མཁན་མང་པོ་ཅིག་གིས་ནེ་རུས་བོད་ལ་འཛིན་པའི་སྲིད་བྱུས་དེ་ནོར་འཁྲུལ་ཞིག་བཏང་པ་རེད་ཟེར་བྱས་ནས་མང་པོ་ཅིག་གིས་ད་ག་བཤད་བསྡད་ཀྱི་འདུག་དཔེར་ན་ཨ་དྷ་ཝ་ནི་གིས་ཉེ་ཆར་རང་ཅིག་གི་གཏམ་བཤད་ཅིག་ནང་ལ་ཡ་ད་ག་འདྲ་ནེ་རུ་གིས་བོད་ལ་འཛིན་པའི་སྲིད་བྱུས་དེའི་གི་རྐྱེན་བྱས་ནས་ད་ལྟ་ང་ཚོ་ད་རྒྱ་གར་དང་རྒྱ་ནག་གི་བར་དུ་ས་མཚམས་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་བྱས་དེ་འདྲས་གསུངས་ཤིང་། བྱས་ཙང་ནེ་རུ་གིས་བོད་ལ་འཛིན་པའི་སྲིད་བྱུས་ཀྱི་ནོར་འཁྲུལ་བཏང་པ་རེད་ཟེར་ཁོ་ཚོས་ངོས་འཛིན་དེ་ག་རེ་ལ་ནོར་འཁྲུལ་བཏང་པ་རེད་ཟེར་གྱི་ཡོད་རེད། ད་ལྟ་རྣམ་རྒྱལ་ད་ལྟེ་བ་འདི་རེད། ད་ལྟ་ལྟེ་བ་འདི་1954་ལོར་བཞག་པའི་པཱན་ཤིལ་ཨེ་གྷི་རི་མེན་ཊི་ཟེར་གྱི་རེད་བ། དོན་ཚན་ལྔ། འདི་ནང་ལ་ཡ་ད་གཙོ་བོ་འདི་སྔོན་གླེང་ཡོད་རེད། དེ་ནས་མ་ད་དོན་ཚན་རིམ་པ་ཞིག་ཡོད་རེད་བ། དེ་ནས་འདི་ནང་ད་གནད་འགག་ཆེ་ཤོས་ག་རེ་ཟེར་ན། ད་ཕལ་ཆེར་ལོ་རྒྱུས་ནང་ཐེངས་མ་དང་པོ་ཅིག་ག་རེ་འཁོད་ཡོད་ཟེར་ན། བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་པའི་ཞེ་ད་གང་བྱས། རྒྱ་ནག་གི་མངའ་ཁོངས་བོད་དང་ཨ་ནི་གཅིག་དང་རྒྱ་གར་བར་ལ་ཆིངས་ཡིག་བཞག་གི་ཡོད། དེ་འདྲ་ཞིག་གནས་ཚུལ་འཁོད་ཡོད་རེད་བ། དེ་ནས་ད་ཕལ་ཆེར་ལོ་རྒྱུས་རྦད་ཁོ་ན་ད་གང་བྱས་བརྗེ་པོ་ཐེབས་པ་འདྲ་ཞིག་ད་གང་བྱས། རྒྱ་གར་འཛིན་སྟངས་བྱས་རོགས་དངོས་སུ། འདི་སྔོན་ལ་སྤྱིར་བཏང་གི་བཀའ་མོལ་གནང་ཡ་སྤྱིར་བཏང་གི་ད་བོད་འདི་བར་གནས་རྒྱལ་ཁབ་བྷ་ཕར་སི་ཊེ་ཊི་ཟེར་དགོས་རེད་པ། དེ་འདྲས་ཞིག་གནས་སྟངས་དང་བོད་དང་རྒྱ་ནག་རྒྱ་གར་བར་ལ་ཆོས་འབྲེལ་ཡོད་དེ་འདྲས་བཀའ་མོལ་མ་གཞི་དེ་འདྲས་དངོས་སུ་ཅིག་གཏན་འབེབས་བྱས་ཡོད་མ་རེད། ད་འདི་སྐབས་ལ་ད་ལྟ་འདི་གོང་ལ་རྣམ་རྒྱལ་ངས་ཞུས་འདི་ཡིན། ད་འདི་དང་འབྲེལ་བ་ག་རེ་ཟེར་ན་1950་ལོ་ལ་ཡ་ད་གང་བྱས་རྒྱ་གར་རང་བཙན་ཐོབ་ཚར་བའི་རྗེས་ལ་ཡ་ད་རྒྱ་དམག་བོད་ནང་ད་ཐོག་མར་འཛུལ་བའི་སྐབས་ལ་50་ནང་ལ་ཡ། འདི་སྐབས་ལ་ད་པཎ་ཌི་ནེ་རུ་གིས་ད་འདི་ཞིག་བར་མང་ཆེ་ལོ་རྒྱུས་སྨྲ་བ་ཚོས་ག་རེ་ཟེར་བ་ཟེར་ན། འདི་སྐབས་ལ་གལ་སྲིད་ནེ་རུ་གིས་བོད་ཐོག་ལ་ད་རྒྱ་མི་གིས་བོད་ནང་བཙན་འཛུལ་བྱས་པ་ཧ་གོ་ཚར་བ་རེད། དེ་སོང་ཙང་དེ་དུས་སྒང་ལ་ད་རྒྱ་གར་གྱི་ངོས་ནས་ཅིག་ཐོག་མར་ཡ་གྲོས་འགོ་ཐོན་ནས་བོད་དོན་ཐོག་རྒྱབ་སྐྱོར་བྱས་པ་ཡིན་ན་འདི་སྐབས་ལ་ཡ་དབྱིན་ཇི་དང་ཨ་མི་རི་ཀ་གིས་ད་གང་ཅི་རྒྱབ་སྐྱོར་བྱེད་ཀྱི་རེད། འདི་སྐབས་ལ་ཡ་ཨ་ནི་ནེ་རུ་ག་རེ་གནང་བ་ཟེར་ན་འདི་སྐབས་ལ་50་སྒང་ལ་ག་རེ་ཟེར་ན། ཀོ་རི་ཡ་དམག་དེ་འགོ་བཙུགས་ཚར་བ་ལ། བྱས་ཙང་ཀོ་རི་ཡ་དམག་བཙུགས་དུས་སྒང་ལ་རྒྱ་དམག་མང་ཆེ་ཀོ་རི་ཡ་ནང་ཕྱིན་ཚར་བ། བྱས་ཙང་རྒྱ་མི་བོད་སྐད་བརྟན་ལྷིང་ཡོད་མ་རེད། བྱས་ཙང་བརྟན་ལྷིང་མེད་པའི་སྒང་ལ་གནས་ཚུལ་ག་རེ་ཟེར་ན་འདི་སྐབས་ལ་ཡ་ཨ་མི་རི་ཀའི་ཕལ་ཆེར་དམག་དཔོན་ཡིན་པའི་ཇེ་ནེ་རལ་མེག་ཨར་ཐར། མེག་ཨར་ཐར་གྱིས་འདི་སྐབས་ལ་སྲིད་འཛིན་ལ་ག་རེ་གསུངས་ཡོད་ཟེར་ན་ད་ད་ལྟ་ཕལ་ཆེར་ཐེ་ཝན་ལ་ཅིག་འབྲེལ་བ་བྱས་ནས་ཐེ་ཝན་གྱི་ཕལ་ཆེར་ད་ཅིག་རྒྱ་ནག་སྐམ་ས་ཆེན་མོ་ལེན་ཡ་ཆོག་དེ་འདྲ་ཅིག་བཀའ་མོལ་ཡོད་སྐད་ཆ་བརྗོད་པ་འདི་སྐབས་ད་དེར་སོང་འདི་སྐབས་ལ་གལ་སྲིད་པཎ་ཌི་ནེ་རུ་གིས་བོད་ཀྱི་གནད་དོན་དེ་རེད་བ་ལ་རྒྱ་མི་མཉམ་པོ་ལ་ཅིག་སྐད་ཆ་བཤད་ཡིན་མིན་ན་བོད་ཀྱི་གནད་དོན་འདི་རྒྱལ་སྤྱི་ནང་གླེང་སློང་བྱས་པ་བྱས་ཡིན་མིན་ན་བོད་ལ་རོགས་པ་བྱས་འདི་སྔོན་ལ་ཅིག་རོགས་པ་བྱེད་མྱོང་ཡོད་རེད། ད་དམག་ངོས་ནས་བྱས་པ་ཡིན་ན་ད་ལྟའི་ཆ་ལ་གནས་ཚུལ་དེ་འགྱུར་བ་ཐེབས་ཡོད་སྲིད་ཀྱི་རེད། དེ་བཀའ་མོལ་འབྱོར་བ་ལ། གཉིས་པ་དེ་ལ་54་ད་ལྟ་པན་ཤིལ་ཨེ་གྷི་རི་མེན་ཊི་ཟེར་འབྱོར་བ་དེའི་ནང་ད་གང་བྱས་ད་ངས་གོང་དུ་ཞུ་བ་ཞིག་སོང་རེད། ལོ་རྒྱུས་ནང་ཐེངས་མ་དང་པོ་ད་གང་བྱས་ཅིག་རྒྱ་མིའི་མངའ་ཁོངས་སྐད་ཆ་བཤད་འདི་བྱུང་བ་རེད། འདི་ནས་བྱས་ད་བོད་དེ་བཙོང་བ་རེད། ད་བཀའ་མོལ་འདི་ནས་ཡོང་བ་རེད། ཨ་དྷ་ཝ་ནི་གིས་གསུང་ཡ་དེ། ལགས་སེ། དེ་ནས་ང་ཚོ་མོན་གྷོ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་འདུག་བློ་བཟང་ལགས་གསུང་རོགས་གནང་། ངས་དྲི་བ་དེ་ཁོ་རང་གཉིས་ཀ་ལོ་ལ་ཡིན། ལགས་སེ། ཨ་ནི་ད་ལྟ་ཁོ་རང་གཉིས་གསུང་ཡ་བྱས་ན་དེ་ན་ཡུལ་ལ་ཡོད་པའི་སྐབས་ལ་ནི་པཎ་ཆེན་ནེ་རུ་ཨ་ནི་བོད་ཀྱི་རང་བཙན་ཡིན་པའི་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ནས་ཨ་ནི་ཨེ་ཤེ་ཡ་ཚོགས་ཆེན་གྱི་ནང་ལ་ཨ་ནི་བོད་ཀྱི་སྐུ་ཚབ་ཏུ་གདན་འདྲེན་ཞུ་ཡ་བཀའ་མོལ་དེ་འདྲ་བྱུང་ཡོད་རེད། དེའི་སྐབས་ལ་ཨ་ནི་པཎ་ཆེན་ནེ་རུ་ཨ་ནི་བོད་དེ་རང་བཙན་ཡིན་པ་ཅིག་གསུངས་ཡོད་རེད། ཨ་ནི་དེའི་སྐབས་ཀྱི་རང་བཙན་གསུང་ཡ་དེ་ད་ལྟ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་བཙན་གྱི་གསུང་གི་མིན་ན་ཨ་ནི་དེ་ལས་གཞན་པ་ཅིག་གསུང་གི་ན་དེའི་ཐོག་ལ་ཁོ་རང་གཉིས་ཀ་གི་ལས་ཀྱི་ལྗགས་ལན་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ལགས་སེ། ཕལ་ཆེར་དེ་ཆུང་ཚེ་རིང་ལགས་ཐུགས་སྲས་འདི་སྒང་ལ་ཡ་ལན་གནང་རོགས་གནང་། སྙིང་བསྡུས་ཤིག་འདི་ཆོལ་ཁ་གསུམ་ཡོངས་རྫོགས་ཡིན་དང་མིན་དེ་འདྲའི་གསལ་པོ་གང་ཡོད་མ་རེད། ད་གང་ལྟར་འདི་རེད། ག་སུ་རེད། ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་འདི་སྐབས་དེ་དུས་ཀྱི་དགའ་ལྡན་ཕོ་བྲང་གི་སྲིད་དབང་ཁྱབ་ཁོངས་འོག་ལ་ཚུད་ཀྱི་ཡོད་དང་མེད་ཀྱི་ཐོག་ལ་རྩ་བའི་རྩོད་པ་མང་པོ་ཡོད་རེད། ཡིན་ནའི་བོད་གཞུང་རང་གི་ཡིག་ཆ་1949་སྤྱི་ཟླ་11་པའི་ཕལ་ཆེར་ཚེས་2་ཐོག་ཡིན་ཟེར་ཡོད། ད་ལྟ་རྒྱ་ནག་གཞུང་ལ་ཡ་བོད་གཞུང་ཕྱི་དྲིལ་ལས་ཁུངས་ཕྱི་རྒྱལ་ལས་ཁུངས་ཀྱིས་བཏང་པའི་ཡིག་ཆ་དེ་ཚོ་ནང་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གི་གཞུང་སྔ་ཕྱི་གཉིས་ཆར་གྱིས་བཟུང་བའི་གི་བོད་ཀྱི་ས་ཆ་ཟེར་ནས་གང་ལྟར་མདོ་སྟོད་སྨད་ཀྱི་ས་ཆ་རྒྱ་ནག་འོག་ལ་ཚུད་པ་དེ་གའི་བོད་གཞུང་རང་གི་ས་ཆ་ཡིན་པ། ཨ་ནི་འདི་གའི་ཚུར་ག་ལེ་ག་ལེ་རྩིས་སྤྲད་དགོས་ཀྱི་ཡོད་པ་དེ་གྲོས་མོལ་བྱས་ནས་གྲོས་མོལ་ཐོག་ནས་རྩིས་སྤྲད་དགོས་ཀྱི་ཡོད་པའི་གི་འདོད་ཚུལ་འཛིན་གྱི་ཡོད་རེད། རྒྱ་གར་གྱི་ད་ལྟ་འདི་ཕ་གི་ཨེ་ཤེ་ཡའི་ཚོགས་འདུ་ལ་གདན་འདྲེན་ཞུ་བའི་སྐབས་ལ་དེ་ས་ཁོངས་ཀྱི་དེ་དབྱེ་བ་ག་བ་ག་བ་བཙུགས་ཀྱི་ཡོད་དེ་གསལ་པོ་གང་ཡང་ཡོད་མ་རེད། ལགས་ལགས་སེ། དེ་ནས་ང་ཚོ་རྡ་རམ་ས་ལ་ནས་འཕྲིན་ལས་ལགས་ཀྱིས་ཞལ་པར་གནང་འདུག་འཕྲིན་ལས་ལགས་གསུང་རོགས་གནང་། རྡ་རམ་ས་ལ་འཕྲིན་ལས་ལགས་བཞུགས་ཡོད་ན། ལགས་སོ་ཡོད་ལགས། གསུངས་དང་། ཨ་ནི་ང་ཚོ་བོད་བཙན་བྱོལ་དེ་རྒྱ་གར་གཞུང་གིས་ད་ང་ཚོ་ལོ་ངོ་ག་ཚོད་ཅིག་ལ་སྐྱབས་བཅོལ་ལེན་གྱི་ཁོ་ཚོ་ཚད་ཅིག་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཞིག་ཡིན། དེ་ལ་འདི་དང་། ལགས་སོ་ནམ་མཁའ་ལགས། རྒྱ་གར་གཞུང་གིས་ཕལ་ཆེར་དྲི་བ་དེ་སོང་། རྒྱ་གར་གཞུང་གིས་བོད་པ་ཚོ་སྐྱབས་བཅོལ་ལེན་ལོ་ག་ཚོད་ཅིག་སྐྱབས་བཅོལ་ལེན་གྱི་ཁས་ལེན་ཡོད་རེད། རྒྱལ་ཁབ་ག་བ་ཡིན་ནའི་ཅིག་སྐྱབས་བཅོལ་གནས་སྟངས་ཅིག་ཡོད། གནས་བབ་དེ་གནས་སྟངས་རེད། དེ་ཚོ་ལ་ཡ་ཚད་བཀག་ཟེར་དེ་ཚོ་གང་ཡང་ཡོད་མ་རེད་བ་ལོ། ད་ཆ་ཤས་འགའ་ཤས་ལ་ནི་སྤྱིར་བཏང་གི་ད་སྐྱབས་བཅོལ་ཞུས་ཚར་བའི་རྗེས་ལ་ཡ་ས་ཁུལ་འདི་གི་ད་གང་ཅི་ཡུལ་མིའི་ཐོབ་ཐང་རག་གི་ཡོད་རེད་བ་ལོ། ཡིན་ན་ད་ལྟའི་ཆ་བོད་པའི་གནས་སྟངས་འདི་རྒྱ་གར་གྱི་རྩ་ཁྲིམས་དང་ཐོག་ནས་འབྲེལ་བ་བྱེད་དགོས་རེད་ཟེར། དེ་སོང་ཙང་རྩ་ཁྲིམས་ནང་ལ་སྤྱིར་བཏང་སྐྱབས་བཅོལ་གནས་སྟངས་འདི་གང་ཡང་ཡོད་མ་རེད། ཡིན་ད་བྱས་ཙང་ད་ལྟའི་ཆ་ལ་ཡ་གསལ་པོ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། བྱས་ཙང་ད་དེ་ནས་ནམ་མཁའ་ལགས་ད་ཅིག་གི་ནེ་རུའི་གི་སྲིད་བྱུས་འཛིན་ཕྱོགས་རེད། ད་དེའི་གི་ཐོག་ནས་དཔེར་ན་ད་ད་ལྟ་ད་ཅིག་རྒྱ་གར་གཞུང་གིས་ད་ཅིག་གི་བོད་ལ་ཡ་འཛིན་པའི་སྲིད་བྱུས་འདི་བོད་རང་སྐྱོང་ལྗོངས་ཟེར་བ་དེ་ཨ་ནི་རྒྱ་ནག་མངའ་ཁོངས་རེད་ཟེར་བྱས་ད་ཡོངས་གྲགས་རང་གསུང་ཞུ་གི་ཡོད་རེད། འདི་གསུང་ཞུ་བའི་འདི་ནེ་རུའི་སྲིད་བྱུས་འདི་གི་རྐྱེན་གྱིས་བྱུང་བ་ཅིག་ཡིན་ན་ཡང་རྒྱུ་མཚན་གཞན་དག་གསུང་གི་ཡོད་ན། ད་འདི་ད་ལྟ་རྣམ་རྒྱལ་གསུངས་པ་དང་རང་རེད། ནེ་རུ་གསུངས་པ་དང་54གནས་ཚུལ་འབྱོར་བ་དེ་ནས་མར་ཆགས་ཡོང་བ་དེ་ནས་སྤྱིར་བཏང་གི་ད་འདི་སྐབས་ལ་ཡ་པཎྜི་ཏ་ནེ་རུ་རེད། འདི་རྗེས་ལ་ནེ་རུ་གི་ཁོ་རང་གི་ད་གང་ཅི་ཨིན་དི་ར་གྷན་དྷི་དེ་ཚོ་སྐབས་ལ་འདི་སྐབས་ལ་ད་ལྟ་དང་མ་འདྲ་བའི་སྔོན་མ་གི་ད་གང་ཅི་རྒྱལ་ཁབ་ཅིག་དབུ་ཁྲིད་དེ་ཚོ་དབང་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ་ལོ། སོ་སོ་དབང་ཐང་ཆེན་པོ་དེ་སོང་ཙང་ཁོ་རང་ཚོ་ངོས་ནས་ཅིག་བཀའ་མོལ་གནང་བ་རེད། ཁོ་རང་ཐག་གཅོད་བྱས་པ་ན་འདི་རྒྱལ་ཁབ་རང་སྲིད་ཇུས་བྱེད་དགོས་རེད། འདི་སྐབས་ལ་ཡ་ད་ལྟ་དང་མ་འདྲ་བ་དེ་སོང་ཙང་ད་ལྟའི་ཆ་ལ་ཡ་ཅིག་རྒྱ་གར་གཞུང་གི་འཛིན་ཡས་ཅིག་རེད་བ། སྲིད་ཇུས་འདི་ད་ག་རང་གནས་བསྡད་ཡོད་རེད། ད་གང་ཅི་ཡིན་པ་ཡིན་ནའི་ཅིག་གི་ད་ཕྱོགས་འགལ་ཚོགས་པ་མང་པོ་ཅིག་གིས་ད་སྲིད་ཇུས་འདི་ལ་ག་དུས་ནས་ཅིག་དགག་བྱ་གནང་གི་ཡོད་རེད། ངོ་རྒོལ་གནང་གི་ཡོད་རེད། འགྱུར་བ་གཏང་དགོས་ཟེར་གྱི་ཡོད་རེད་བ་ལོ། ད་ཡིན་ནའི་འདི་སྲིད་ཇུས་རང་གཏན་འབེབས་བྱས་སོང་ཙང་རྒྱ་གར་རང་གི་ངོས་ནས་ཕལ་ཆེར་འགྱུར་བ་བཏང་ཡས་འདི་སྔོན་མ་ཅིག་ད་ང་རང་རྒྱ་གར་ནང་བསྡད་པའི་སྐབས་ལ་ཡ་དེ་འདྲའི་བཀའ་མོལ་དེ་འདྲའི་སྐད་ཆ་མང་པོ་བྱུང་བའི་སྒང་ལ་ཡིན་ན་ཁོང་ཚོས་མང་པོ་ཅིག་འབྲེལ་ཡོད་མང་པོ་ཅིག་ག་རེ་གསུངས་ན་སྲིད་ཇུས་དེ་ཚོ་གཏན་འབེབས་བྱས་ཚར་བ་རེད། དེ་ཚོ་ཕལ་ཆེར་ད་འགྱུར་བ་བཏང་ཡས་དེ་ཁག་པོ་མེད་ན་དེ་འདྲའི་བཀའ་མོལ་བཤད་མཁན་བྱུང་ང་ལ་ཡ། དེ་ནས་ང་ཚོ་བལ་ཡུལ་ནས་སངས་རྒྱས་ལགས་ཞལ་པར་གནང་འདུག་སངས་རྒྱས་ལགས་བཀའ་འདྲི་ཞིག་གནང་རོགས་གནང་། ཐུང་ཐུང་ཅིག་ལགས་ལགས་སོ། ཨ་ནི་དེ་ཐོག་མ་དེ་ལ་རྒྱ་གར་ལ་འཚམས་འདྲི་ཞིག་བདེ་ལེགས་ཞུ་མཁན་རང་བཙན་བཀྲ་ཤིས་ལགས། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་རྒྱ་གར་གྱིས་བོད་རྒྱབ་སྐྱོར་ལེན་ནས་ད་ལྟ་དེ་བོད་ས་ཆ་གཅིག་ལ་མ་བཞག་ཅིག་ཚང་མ་ས་ཆ་དེ་ནས་ཁ་འཐོར་དགོས་རྒྱུ་མཚན་ག་རེ་ཡིན་ན། ངའི་དྲི་བ་དེ་ཡིན་ལགས། ལགས་སོ། ཕལ་ཆེར་ད་དེ་ནམ་མཁའ་ལགས་གསུང་རོགས་གནང་ཞུ་གི་ཡིན་དེ། འདི་ད་འདིར་བར་གནས་སྐབས་འདི་ད་ལྟ་ང་རང་ད་དྲི་བ་ལ་བབས་པའི་ལན་ཞིག་བརྒྱབ་པ་ན། འདི་སྐབས་ལ་ཡ་རྒྱ་གར་ནང་ལ་ད་ཅིག་གི་རྒྱ་གར་དབུས་གཞུང་གི་ནེ་རུ་གི་ད་ཅིག་མངའ་སྡེ་ཁག་གི་ཕྱི་སྲིད་བློན་ཆེན་རེད། མངའ་སྡེ་ཁག་གི་སྲིད་བློན་རྣམ་པ་ཚོ་ལ་ཡ་འབྲེལ་བ་ཞུས་ནས། ཕྱི་སྲིད་བློན་ཆེན་འབྲེལ་བ་ཞུས་ནས། ཁྱེད་རང་ཚོ་བོད་མི་དེ་འདྲ་མང་པོ་ཡོད། ཁྱེད་རང་ཚོ་ངོས་ནས་སྤྱིར་བཏང་གི་ད་རྒྱ་གར་གཞུང་དང་གཞུང་བར་དེ་ཡིན་ན་གཞུང་བར་ལ་ཡ་མངའ་སྡེ་སོ་སོ་ས་ཆ་བདག་དགོས་རེད་བ་ལོ། ད་མངའ་སྡེ་སོ་སོ་སྤྱིར་བཏང་ས་ཆ་དེ་འདྲ་གནང་ཡ་ཡོད་པས། དེ་འདྲ་བཀའ་མོལ་བྱས། མངའ་སྡེ་སྤྱིར་བཏང་གི་འབྲེལ་བ་བྱས་ནས། ཨ་ནི་སྤྱིར་བཏང་གི་མངའ་སྡེ་སོ་སོ་ལ་ད་གང་བྱས་ང་ཚོ་ནང་ས་ཆ་ཡོད། ཨ་ནི་ཁྱེད་རང་ཕེབས་ཟེར་ན་འདི་གི་མ་གཞི་ཞེ་ན་དམིགས་བསལ་གྱི་སྲིད་བྱུས་དེ་འདྲ་གང་ཡང་ཡོད་རེད་གསུངས་མི་འདུག་ལོ། ལགས་སོ། དེ་ནས་ང་ཚོ་ནིའུ་ཡོག་ནས་དབང་འདུས་ལགས་ཀྱིས་ཞལ་པར་གནང་འདུག་དབང་འདུས་ལགས་བཀའ་འདྲི་ཐུང་ཐུང་ཞིག་གནང་རོགས་གནང་། ང་ཚོ་དུས་ཚོད། ངས་ད་ལྟ་འདི་ཞུ་ཡ་ཡིན། ད་ལྟ་འདི་ག་སོ་རེད། ང་ཚོ་དྲི་ལན་འདི་ལ་ཡང་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཡང་རེ་སྐུལ་ཞུ་ཡ་ལ། ད་ལྟ་ང་ཚོས་འདི་ཚོ་ཚང་མ་ཉན་ཡོང་དུས་ཙམ་པ། སྔ་མོ་ཅིག་གི་ལོ་རྒྱུས་དང་འདི་ཚོ་ཉན་ཡོང་དུས་ཙམ་པ། རྒྱལ་ཁབ་ཅིག་སྟོབས་ཆེན་རྒྱལ་ཁབ་ཚོ་དབྱིན་ཇི། རྒྱ་གར། ཨ་ནི་ཨུ་རུ་སུ་ལ་སོགས་པ། ཐ་ན་སོག་པོ་ཡན་ཆད་ནས་སོ་སོའི་ཁེ་ཕན་གཅིག་པོ་ལ་བལྟས་ནས་ཨ་ནི་བོད་དེ་རྩེད་མོ་རྩེ་ཡག་བཟོ་འདྲ་ཞིག་བར་དུ་ལ་འཛུགས་བྱས་ནས་བྱས་བཞག་ཡོད་རེད། དེ་འདྲ་ཡིན་པས་ནས་ང་ཚོས་ཧ་གོ་ཡ་ཅིག་ལ་ག་རེ་གོ་དགོས་རེད་ཟེར་ན། དཔེར་ན་ཨ་མི་རི་ཀ་ལ་སོགས་པ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ང་ཚོས་རེ་སྐུལ་ཞུས་ཏེ། ད་རྒྱལ་སྤྱིའི་སྒང་རེ་སྐུལ་ཞུས། ཡིན་ནའི་ཁོ་ཚོས་ག་དུས་ཡིན་ནའི་ཁོ་རང་ཚོའི་ཁེ་ཕན་དང་དེ་ཚོ་དང་པོ་ལྟ་བསྡད་དགོས་རེད། བྱས་ཙང་ང་ཚོས་ད་དེ་ཉམས་མྱོང་ལེན་ནས་ག་རེ་བྱེད་དགོས་རེད། མ་འོངས་པ་ང་རང་ཚོ་བོད་པ་ནང་ལོགས་ནང་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་ང་རང་ཚོ་ནང་ལོགས་ནས་ད་ཆོལ་ཁ་དབྱེ་བ་མེད་པ། ཨ་ནི་ཆོས་ལུགས་དབྱེ་བ་མེད་པ། དེ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་དམིགས་ཡུལ་ག་འདྲས་འགྲུབ་ཡིན་ནའི། རང་བཙན་འགྲུབ་ཡིན་ནའི་རེད། དབུ་མའི་ལམ་འགྲུབ་ཡིན་ནའི་རེད། མ་འགྲུབ་ཡིན་ནའི་གང་ལྟར་དེ་ཐོག་ནུས་པ་ཐོན་གྱི་རེད་བསམ་གྱི་འདུག་སྔོན་མ་ཡིན་ན་ང་ཚོ་འཐུས་ཤོར་མང་པོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་དགོངས་འཆར་གནང་བ་དེ་ཐུགས་རྗེ་ཞུ་གི་ཡིན། ཨ་ནི་དེ་ནས་ང་ཚོས་ད་རེས་གོང་དུ་ཅིག་བཅར་འདྲི་ཞུ་ས་འདི་བཞུགས་སྒར་རྡ་རམ་ས་ལ་ནས་ཅིག་རྩོམ་པ་པོ་དང་། ཨ་ནི་བོད་ཀྱི་ལོ་རྒྱུས་དཔྱད་ཞིབ་པ་ཆུང་ཚེ་རིང་ལགས་དང་། འདི་ག་རླུང་འཕྲིན་ཁང་དུ་ཨ་ནི་རྒྱ་གར་ལོ་རྒྱུས་ལ་ཡ་ཐུགས་སྣང་དང་། ཨ་ནི་ཅིག་ཉམས་ཞིབ་གནང་མཁན་རྣམ་པ་བསྟན་འཛིན་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་ཀ་ང་ཚོ་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ། དེང་སྐབས་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་དྲག་གནོན་གྱི་སྲིད་བྱུས་དང་། ཨ་ནི་དེའི་གི་ཨ་ནི་རྗེས་འབྲས་ཀྱི་སྐོར་ལ་ཡ་ཨ་ནི་བགྲོ་གླེང་ཞུ་རྒྱུ་རེད། བྱས་ཙང་རྣམ་པ་ཚོ་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།